ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལྷན་ཁང་ཁག་གི་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་ཕེབས་བསྡད་ཡོད། ད་ལྟའི་མཚམས་དེ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ད་ལྟ་ཁ་སང་རྒྱ་གར་འདི་ང་ཚོ་དམིགས་བསལ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཚོགས་པའི་སྐབས་ལ་ཨ་ནི་འདི་སྐབས་ལ་ད་རྒྱ་གར་ནས་རྒྱ་གར་ལས་ཁུངས་ནས་ཡིན་པ་རྒྱབ་སྐྱོར་ཚོགས་པ་དེ་འདྲའི་ཁ་ཤས་ཅིག་ཨ་ནི་འདི་ནང་ལ་ཆ་ཤས་བླངས་མ་ཐུབ་པའི་གི་དེ་འདྲའི་སྒང་ལ་ཅིག་གསུངས་གནང་སོང་། ད་ད་ལྟ་འདི་ང་ཚོ་ངོས་ནས་དཔེར་ན་ད་འདི་ཡོད་རེད་བ། རྒྱབ་སྐྱོར་ཚོགས་པ་ནང་ལོགས་ལ་དབུས་ལས་ཁུངས་ཕྱི་རྒྱལ་ལ་ཡོད་པ། ཨ་ནི་དེ་ལ་ཡང་ང་ཚོ་གི་གདན་ཞུ་ང་ཚོ་མགྲོན་ཤོག་ཕུལ་བ་བྱུང་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་དབུས་ལས་ཁུངས་ཕྱི་རྒྱལ་ལ་ཡོད་པ་དེ་ཚོ་གིས་ཕེབས་མ་ཐུབ་པ་གནས་སྟངས་དེ་འདྲ་བྱུང་དུས་ཁོ་རང་ཚོ་རང་གི་དམིགས་འཛུགས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་རྒྱ་གར་ནང་ལ་ཡོད་པ་ཨ་ནི་ཁོ་རང་ཚོ་ལས་བྱེད་ཕེབས་པ་ཡིན་ན་ཨ་ནི་ཅིག་མཉམ་ཞུགས་གནང་པ་ཡིན་ན་ཨ་ནི་དེ་འདྲའི་དགོངས་བཞེས་གནང་རོགས་བྱེད་ཟེར་ནས་དེ་འདྲས་གསུངས་པ་དེ་ཚོ་ང་ཚོ་གི་ད་ལྟ་འདི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ནང་ལ་མཉམ་ཞུགས་གནང་པ་བྱུང་ཡོད་རེད། ཨ་ནི་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཅིག་གི་ཐོག་ནས་ད་སྤྱི་ཡོངས་ཀྱི་ཕྱི་དྲིལ་ལས་དོན་ཐོག་ལ་ཡང་བསྔགས་བརྗོད་ཕེབས་པ་འདི་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནང་ནས་དམིགས་བསལ་གྱི་སྒྲ་བརྙན་སྡེ་ཚན་གྱི་ལས་དོན་དེ་ཚོ་ཡག་པོ་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་འདྲ་སྒང་ལ་གསུངས་གནང་སོང་། དེ་ག་ནང་བཞིན་དོན་གཅོད་མང་པོ་ཅིག་དང་གཅིག་གི་དོན་གཅོད་མང་པོ་ཅིག་གི་ཐོག་ནས་ཨ་ནི་ཕྱག་ལས་ཡག་པོ་གནང་གི་ཡོད་པ་དེ་ཚང་མ་གསུངས་གནང་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་ང་ཚོ་གི་ད་ལྟ་དེ་སྔོན་རྩིས་ཀྱི་དེ་ནང་ལ་ད་ལྟ་གཅིག་དེ་དཔེ་དེབ་པར་སྐྲུན་སྐུའི་ཡང་སྲིད་ཀྱི་སྐོར་ལ་དེབ་པར་སྐྲུན་བྱེད་ཡ་གི་དེ་ཐོག་ལ་ཨ་ནི་དགོངས་འཆར་གསུངས་གནང་སོང་། དེ་ནང་བཞིན་ད་ལྟ་ཆོས་ཚོགས་ད་ལྟ་ཕལ་ཆེར་ཚོགས་ཐེངས་11་དང་13་གསུངས་པ་ཡོད། 11་རེད་བ། 11་ཚོགས་པའི་གི་འདི་སྐབས་ཀྱི་ཨ་ནི་བསྒྲགས་གཏམ་ད་ལྟ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་བསྒྲགས་གཏམ་རེད། དེ་ཚོ་ཨ་ནི་གནད་འགག་ཡོད་པ་དེ་ང་ཚོ་གི་བཅུག་ཐུབ་དགོས་ཀྱི་ཡོད་པ་དེ་ཚོ་གསུངས་གནང་སོང་། ད་དེ་དངོས་འབྲེལ་རང་རེད། བོད་བརྒྱུད་ནང་པའི་གི་བསྟན་བདག་བླ་ཆེན་རྣམ་པ་འདི་སྐབས་ལ་ཨ་ནི་འཛོམས་པའི་ཐོག་ནས། ཨ་ནི་ཚོགས་ཆེན་གལ་ཆེན་དེ་འདྲ་ཚོགས་ཐུབ་པ་བྱུང་ཡོད་རེད། འདིའི་སྐབས་ལ་ཨ་ནི་གསུང་འཕྲིན་དང་བསྒྲགས་གཏམ་དང་ག་རེ་ཡོད་པ་འདི་ང་ཚོ་ཚུད་ཐུབ་པ་བྱེད་ཀྱི་ཡིན། དེ་ནང་བཞིན་ད་ལྟ་འདི་སྐབས་ལ་ད་མ་གཞི་ནས་ཁྱབ་བསྒྲགས་མང་པོ་བྱུང་ཡོད་པ་དང་གསར་འགྱུར་འདི་ཚོ་སྒང་ལ་སྐུའི་ཡང་སྲིད་ཀྱི་ཐད་གནད་དོན་གྱི་ཐད་ལ་དོ་སྣང་མང་པོ་ཅིག་ཡོད་དུས་སྒང་ལ་ཨ་ནི་ཁྱབ་བསྒྲགས་མང་པོ་བྱུང་ཡོད་པ་དེ་འདྲ་གསུངས་གནང་སོང་། དེ་དངོས་འབྲེལ་རང་རེད། ད་ལོ་ལྟ་བུ་ཅིག་ཡིན་ན། སྐུའི་གོ་སྟོན་སྐབས་ལ་གསར་འགྱུར་ལྷན་ཁང་བཞུགས་རེད་བས། ད་མང་པོ་ཅིག་དེ་ལ་ཕེབས་ནས་230་ལྷག་ཙམ་ངས་ནོར་མེད་པ་ཡིན་ན་དེ་འདྲས་ཅིག་དེ་ལ་ཕེབས་ནས་ད་དེ་ནང་བཞིན་གྱི་ཨ་ནི་དྲིལ་བསྒྲགས་ད་ལྟ་སྐུའི་ཡང་སྲིད་གནད་དོན་གྱི་ཐོག་ལ་དྲིལ་བསྒྲགས་དང་ཁྱབ་སྤེལ་དང་དེ་ཚོ་ཤུགས་ཆེན་པོ་བྱུང་ཡོད་རེད་ཟེར་ནས་ཨ་ནི་དེ་ཚང་མ་ད་ཁོ་རང་ཚོ་གི་ད་ཅིག་སྔོན་མ་ཡང་བྱུང་ཡོད་རེད་དེ་ད་ལྟ་ཡི་དེ་སྒང་ལ་ང་ཚོ་ངོས་ནས་ཨ་ནི་དོ་སྣང་བྱེད་དགོས་འདུག་ཟེར་ནས་གསུངས་གནང་སོང་། དེ་ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ཨ་རི་བོད་གྲོང་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་ཚུལ་ཅིག་ཕེབས་སོང་། ད་ངའི་ངོས་ནས་དེ་སྔོན་གྱི་ཨ་ནི་དོགས་འདྲི་ཅིག་ལ་ཡང་ཨ་ནི་གསལ་བཤད་དེ་ཞུས་ཟིན་པ་ཡིན། ད་དེ་ཡིན་དུས་གང་ད་ད་ལྟ་ང་ཚོ་གསོལ་ཇ་བར་གསེང་སྐབས་ལ་ཡང་ཨ་ནི་དཀའ་སྡུག་ཅིག་བྱུང་སོང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་གསལ་བཤད་གནང་ཡ་བྱས་སོང་ཞེས་ནས་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁྱུག་ཙམ་ཅིག་ཡིག་ཆ་གལ་ཆེན་པོ་ཞིག་བཟོ་ཡའི་ཆེད་དུ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འདྲི་ཞུས་ནས་ལས་ཁུངས་འགྲོ་བའི་སྐབས་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་ཕ་གིའི་གྲོས་ཚོགས་ཀྱི་ལས་རིམ་མུ་མཐུད་ལྟ་བསྡད་ཡོད་དེ་ཡིན་ནའི་དེའི་དགོངས་ཚུལ་དེ་མཐའ་མ་དེ་གསུངས་པ་སོང་ཙང་ཨ་ནི་གསལ་པོ་ཞེ་དྲག་གོ་མ་སོང་། ད་ལྟ་དེ་ཚུར་ཡོང་བྱས་བཀའ་བློན་རྣམ་པ་ཚོ་མཉམ་དུ་བཀའ་བསྡུར་བྱུང་བའི་སྐབས་དེ་ལ་ཡང་བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་བཀའ་ཤག་གི་གྲོས་ཚོགས་དབུ་སྐོར་བཏང་གནང་བ་དང་། དེའི་རྒྱུ་མཚན་ལ་བརྟེན་ནས་འཕོ་འགྱུར་གཏང་དགོས་གནས་སྟངས་སྐོར་ཅིག་གསུངས་པ་འདྲ། ད་འདི་སོ་སོའི་གི་དགོངས་པ་རེད། གནད་དོན་འདི་ ད་ལྟ་མི་ནི་སོ་ཊ་གི་བོད་པའི་གཞིས་ཆགས་ཅིག་བཙུགས་ཐུབ་པ་ཡིན་ན། དེའི་ཆེད་དུ་ཨ་ནི་བཀའ་ཤག་གི་འདོད་བློ་ཆ་ཚང་ཅིག་ཁེངས་པ་བྱུང་བ་ཡིན་ན། ཨ་ནི་ཨ་རིའི་ཌོ་ལར་ས་ཡ་4་ཅིག་སྔ་འདོན་བྱེད་ཡག་གི་དང་འབྲེལ་བའི་གནས་ཚུལ་ཐོག་ནས་རེད། ན་ནིང་གྲོས་ཚོགས་སྐབས་ལ་བཀའ་འཁྲོལ་ཞུས་པ་རེད། བཀའ་འཁྲོལ་ཞུ་དུས་ཙམ་པ་འདིའི་སྐོར་ལ་ཡང་གླེང་སློང་མང་པོ་བྱུང་ཡོད་རེད། ད་འདིའི་བརྒྱུད་རིམ་ཚང་མ་ཅིག་ཡང་བསྐྱར་ཞུ་དགོས་ཡག་གི་གནས་སྟངས་གང་ཡང་མཐོང་མི་འདུག་དེའི་རྗེས་སུ་ག་རེ་ག་རེ་གནང་ཡོད་མེད་ཚོ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་ད་ལྟ་གྲོས་ཚོགས་ལ་སྙན་སེང་ཞུས་ཟིན་ཟིན་རེད། དེ་ཡིན་དུས་ཙམ་པ་བསྐྱར་ལྡབ་བྱེད་དགོས་ཡ་གལ་མི་འདུག་དེ་ཡིན་ནའི། འདི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུང་གྲུབ་པའི་རྗེས་ལ་བཀུར་འོས་སྤྱི་འཐུས་གཅིག་ཡང་བསྐྱར་དེ་གསུངས་པའི་སོང་ཙང་བཀའ་ཤག་ངོས་ནས་ལན་གཅིག་རྒྱབ་དགོས་ཀྱི་ཡོད་རེད། འདི་གསལ་པོ་བཟོ་དགོས་ཀྱི་ཡོད་རེད། ཨ་ནི་ཉེས་པ་འདུག་མི་འདུག་གྲོས་ཚོགས་འཐུས་མི་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། དེ་ཡིན་དུས་ད་གྲོས་ཚོགས་ནས་བཀའ་འཁྲོལ་བྱུང་བ་ནས་བྱས་ནས་ང་ཚོ་གྲོས་ཚོགས་ནང་བགྲོ་གླེང་མང་པོ་བྱུང་། བཀའ་འཁྲོལ་བྱུང་བ་ནས་བྱས་ནས་གྲོས་ཚོགས་སྐབས་ལ་སྙན་སེང་ཞུས་པ་ནང་བཞིན་བྱས་ནས། དཀའ་རྙོག་མེད་པ་ཅིག་ང་ཚོར་གདེང་ཚོད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་ཡ་4་ཕར་གཡར་བ་ཡིན་ན་ས་ཡ་4་ཚུར་ལོག་ཐུབ་ཡག་གི་གདེང་ཚོད་དེ་དགོས་ཀྱི་ཡོད་རེད། འདིའི་གདེང་ཚོད་དེ་མ་སླེབས་ཀྱི་བར་དུ་བཀའ་ཤག་ཡིན་པ་ཡིན་ནའི་གཡར་གི་མ་རེད་ད་ཟེར་ནས་དེ་དུས་གྲོས་ཚོགས་ལ་ཞུས་ཡོད། ད་ལྟ་ཡིན་ནའི་གྲོས་ཚོགས་ལ་ད་ག་རང་ཞུ་གི་ཡོད་མ་གཏོགས་ཅིག་གི་དེར་འགྱུར་བ་གང་ཡང་མེད། བྱས་ཙང་ཉེ་བའི་ཆར་ལ་ཡ་དེའི་སྐོར་ལ་གནས་སྟངས་ག་རེ་བྱུང་ཡོད་མེད་ཞུ་མཁན་ཞིག་བྱུང་མ་སོང་སྟེ། ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་ནས་བྱས་ནས་ཨ་ནི་ས་གནས་རང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་གི་ནང་ལོགས་ལ་གནད་དོན་གཉིས་ཤིག་བྱུང་བ་རེད་བ། གཅིག་དེ་ཕྱི་གསལ་ནང་གསལ་མི་འདུག་ཟེར་ཡ་དེ་དང་། གཉིས་དེ་བོད་རིགས་ཚོགས་པ་ལ་ཡ་འགན་དེ་ཙམ་མི་འདུག་ཟེར་ཡ་དེ་གཉིས་གནད་དོན་དེ་ཁྱེད་རང་ཚོ་ནང་ཁུལ་ལ་སེལ་ཤོག་ཟེར་ལབ་ནས་བཀའ་ཤག་གིས་ལམ་སྟོན་ཕུལ་ཡོད་རེད། དོན་གཅོད་བརྒྱུད་ནས། དེ་མ་གཏོགས་གཅིག་གི་བོད་རིགས་ཚོགས་པའི་གི་ལས་དོན་ནང་ལོགས་ལ་ཡང་ཐེ་བྱུས་བྱེད་ཡ་དབང་ཚད་དེ་དོན་གཅོད་ལ་ཡོད་མ་རེད། དོན་གཅོད་དེ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཆགས་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་དེ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཁྱབ་ཁོངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་འདི་ལ་ཐེ་བྱུས་བྱེད་ཡ་གི་དབང་ཚད་དེ་ཡོད་མ་རེད། བྱས་ཙང་རྒྱུན་ལས་འཕོ་འགྱུར་ཕྱིན་པ་དང་དེ་ཚོའི་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་ཨ་ནི། དེའི་བར་དེ་ལ་ད་གནས་ཚུལ་གཅིག་ག་རེ་ཆགས་པ་རེད་ཟེར་ན། ས་ཆ་དེ་ཤོར་བ་རེད། སྔས་མ་དམིགས་འཛུགས་བྱས་བཞག་པའི་ས་ཆ་དེ་སྐབས་དེ་དུས་ཞུ་ཡ་དེ་ད་ག་རང་རེད། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་གྲོས་ཚོགས་ནང་གསུང་ཡ་དེ་ལ་ཡ་སྐབས་དེ་དུས་ཙམ་པ་བཀའ་འཁྲོལ་མ་ཐོན་པ་ཡིན་ན། ཨ་ནི་ས་ཆ་དེ་ཤོར་འགྲོ་གི་ཡོད་པའི་གི་གནས་སྟངས་ཤིག་ཛ་དྲག་པོ་ཞེ་པོ་ཅིག་བཤད་པ་དང་། ད་དེ་ལྟར་མ་ཡིན་པའི་གི་གནས་སྟངས་བཟོ་རེད། དེ་དེ་འདྲ་མ་རེད་ཟེར་ནས་ཞུ་ཡ་དེ་ག་རེ་ཟེར་ན། ལྷིང་འཇགས་ཡོང་ཡ་དེ་དང་དེའི་སྔོན་ལ་འགན་འཁུར་ཡ་དེ་ག་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རང་གི་འགན་འཁྱེར་བྱས་གཙང་མ་ཅིག་ཆགས་པ་ཡིན་ན་ཨ་ནི་འགྲོ་དགོས་ཀྱི་ཡོད་རེད། དེའི་བར་དེ་ལ་ས་ཆ་དེ་ཤོར་ཕྱིན་པ་རེད། ད་ས་ཆ་དེ་གི་ཆ་ཤས་གཅིག་བཙོང་ཚར་འདུག་ད་ཆ་ཚང་མ་རག་ན་ང་ཚོ་ལ་གོ་ཆོད་ཀྱི་ཡོད་མ་རེད། ད་ང་ཚོ་ལ་ལན་རག་ཡ་དེ་དེའི་རྗེས་ལ་ཡ་ད་སྔས་མའི་གི་ས་ཆ་དེ་ལས་ཆེ་ཞིག་སྔས་མ་དེ་ཨེ་ཀར་80་ཞིག་ཡོད་རེད། དེ་ལས་ཆེ་ཞིག་ཨེ་ཀར་100་ལྷག་ཞིག་ཡོད་ས་ས་ཆ་ད་ད་ལྟའི་སྔས་མའི་ས་ཆ་དེ་རག་གི་ཡོད་མ་རེད། དེ་ཡིན་དུས་ས་ཆ་གཞན་པ་ཅིག་ལ་ཡ་འཐབ་རྩོད་བྱེད་བསྡད་ཀྱི་ཡོད། ཨ་ནི་སྔས་མ་གི་གལ་སྲིད་དེ་འདྲའི་ལས་གཞི་ཅིག་བྱུང་བ་ཡིན་ན་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་མཁན་གྱི་ཐོ་གྲངས་དེ་གའི་ཚང་མ་ལོ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྙན་སེང་ཞུས་པ་ད་ག་རང་རེད། དེ་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་ངོས་ནས་ད་ལོ་ལོ་གི་སྔོན་རྩིས་རྫོགས་འགྲོ་གི་ཡོད་རེད། བཀའ་འཁྲོལ་དེ་རྫོགས་འགྲོ་གི་ཡོད་རེད། ད་ལོ་རྗེས་མ་གལ་སྲིད་ཁོ་རང་ཚོ་དེ་འདྲའི་མཐུན་རྐྱེན་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་ལ་ཡིན་པ་ཡིན་ནའི་ཡིད་ཆེས་རྙེད་པ་ཞིག་བཟོ་ཐུབ་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་སྙན་སེང་ཞུས་ནས་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ན་མ་གཏོགས་ཅིག་གི་ཡང་བསྐྱར་གཡར་ཡག་གི་ལམ་ཁ་དེ་ཡོད་མ་རེད། འོ་དེ་དེ་འདྲ་ཅིག་གི་གནས་སྟངས་ཤིག་སྒང་སླེབས་བསྡད་ཡོད། གྲོས་ཚོགས་ལ་དབུ་སྐོར་ཞུས་བཞག་པ་དེ་འདྲའི་གནས་སྟངས་གང་ཡང་ཆགས་ཀྱི་མེད། ལས་དོན་བྱེད་ཕྱོགས་དང་འབྲེལ་ནས་འགྲོ་སྟངས་འདྲ་པོ་དེ་འདུག་འདུག་འདུག་བྱས་ནས་བྱུང་བ་རེད་ཟེར་ནས་ཨ་ནི་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན་ན་གསལ་པོ་ཆགས་པའི་གི་རེ་བ་ཞུ་གི་ཡོད། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། ཁ་སང་ནས་ཕྱག་བརྐྱངས་ནས་འདི་མཚན་ཐོ་བྲིས་ཚར་འདུག་ལགས། ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་དང་འབྲེལ་བའི་ཐོག་ལ་ཡ་རྩིས་དེ་དེ་འདྲའི་སྐོར་ལ་དམིགས་བསལ་གྱིས་ཞུ་ཡ་མེད། སྤྱི་ཡོངས་ཀྱི་གནས་ཚུལ་ཁ་ཤས་ཤིག་ཞུ་ཐུབ་ན་བསམ་བྱུང་། དེ་ཡང་བསྔགས་བརྗོད་བྱས། འབོད་སྐུལ་བྱས། ཨ་ནི་དྲན་སྐུལ་གྱི་ཚུལ་དུ་ཅིག་ཟེར་ནས་གསུམ་ཐོག་ལ་ཅིག་ཞུ་ན་བསམ་སོང་། ད་ལྟ་གཙོ་བོ་ཨ་ནི་ང་རང་ཚོ་གི་ཕྱི་འབྲེལ་གྱི་ལས་དོན་ག་འདྲ་ཞིག་སྒྲིག་གི་ཡོད་པ་ཡིན་ན་ཡང་། ད་ཕྱིའི་རྒྱལ་ཁབ་དེ་ཚོ་མང་པོ་མཉམ་དུ་འབྲེལ་བ་ཞིག་གནང་དགོས་པ་རེད། འདི་འདྲའི་གནང་ཡ་ལ་ཡ་ད་ལྟ་གཙོ་བོ་ཡ་གི་བཀའ་ཤག་དབུ་ཁྲིད་པའི་ཕྱི་དྲིལ་ལས་ཁུངས་རེད། ད་ག་ནང་བཞིན་པའི་གི་ས་གནས་ཁག་གི་སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་ཨ་ནི་ཅིག་ ཉིན་མཚན་ལྟོས་མེད་བྱས་བྱས་ནས་ད་ཅིག་ཞོགས་སྔ་ལངས་དང་དགོང་ཕྱི་ཉལ་ཟེར་ཅིག་དེ་འདྲས་བྱས་བྱས་ནས་ལས་དོན་ཅིག་འགྲིག་དགོས་རེད། འདི་གས་དེ་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དེའི་གི་གྲིབ་བསིལ་འོག་ལ་ཡ་ཨ་ནི་རྣམ་པ་ཚོ་གི་ཕྱག་ལས་གནང་བྱས་ནས་ཡ་ཁོ་ནུས་པ་ཐོན་གྱི་ཡོད་པ་ཅིག་ད་ཚང་མས་མཐོང་ཆོས་སུ་གྱུར་བསྡད་པའི་གནས་ཚུལ་དུ་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཡ་ཕྱི་དྲིལ་ལས་ཁུངས་གཙོས་པའི་གི་ཨ་ནི་ལྷག་པར་དུ་ཡང་སྐུ་ཚབ་དོན་གཅོད་ཁག་གི་ནང་ལ་ཡ་ད་ཁྱོན་ནས་ལས་བྱེད་མང་ཤོས་དེ་བཞི་ལྔ་ཡོད་ཀྱི་རེད། དེ་མ་གཏོགས་གཉིས་གསུམ་གཅིག་དེ་འདྲས་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ཡང་དངོས་གནས་དྲང་གནས་འདི་ནས་ཅིག་བཙན་བྱོལ་བོད་མིའི་གི་གཏན་ལ་ཕབ་པའི་སྲིད་བྱུས་ལག་བསྟར་གནང་ཡ་རེད། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་མཚོན་པའི་འཐབ་རྩོད་བྱེད་ཡ་དེ་གི་དེ་གང་ག་ལ་ཡ་ཡག་ཐག་ཆོད་ཅིག་འགྲོ་གི་ཡོད་པ་ཅིག་ལ་ཡ་ང་རའི་ངོས་ནས་དེ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙང་ནས་རྣམ་པ་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཅིག་ཞུ་འདོད་བྱུང་ལ། ད་དུང་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ང་རང་ཚོ་གི་ཇི་སྲིད་བར་དུ་བོད་པའི་བདེན་མཐའ་མ་གསལ་བར་དུ་ལ་ཡ་ང་རང་ཚོ་འཐབ་རྩོད་གུང་དེ་འགྲོ་བསྡད་དགོས་ཡག་གནས་ཚུལ་ཆགས་ཡོང་དུས་ཙང་ནས་ཡ་ད་ང་རང་ཚོ་རྒྱ་གར་ནང་ལ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡིན་ནའི་འདྲ། གཙོ་བོ་དེ་ང་ཚོ་རྒྱལ་ཁབ་གཞན་དག་གི་ཨ་ནི་རྒྱབ་སྐྱོར་དང་རོགས་རམ་ལ་བརྟེན་བྱས་ནས་ང་ཚོའི་གི་གོམ་པ་དེ་མདུན་སྤོས་ཀྱིས་འགྲོ་དགོས་ཡ་དུ་ཆགས་བསྡད་ཡོད་རེད། རྒྱ་ནག་འདྲ་བོ་བྱས་བཞག་པ་ཡིན་ན་ད་ང་ཚོ་བོད་པའི་ཐོག་ལ་འཛིན་པའི་སྲིད་བྱུས་ད་སྔ་རྗེས་མང་པོ་ཅིག་ཁོང་ཚོས་ཀྱི་སྲིད་བྱུས་གཏན་འབེབས་བྱས་བྱས་ནས་གང་ལྟར་མདོར་བསྡུས་ན། ཅིག་ང་ཚོ་བོད་པ་བོད་རིགས་ཟེར་ཡ་ཅིག་དང་བོད་པའི་སྐད་ཡིག་ཟེར་ཡ་རེད། བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དོ་ཅོག་འདི་གི་དེ་ཨ་ནི་རྒྱ་ནག་ཅན་དུ་བསྒྱུར་ཡག་གི་སྲིད་བྱུས་ཟིན་བྱས་ནས་ད་ཁོང་ཚོས་གོམ་བགྲོད་དེ་རྒྱབ་འགྲོ་བ་རེད། ད་ང་ཚོས་གདོང་ལེན་བྱེད་ས་དེ་སྟོབས་ཆེན་རྒྱལ་ཁབ་ཨང་གཉིས་པ་དེ་འདྲའི་ཅིག་ལ་ཆགས་འགྲོ་བ་རེད་དེ། ཡིན་ན་ཡང་བོད་པའི་རྩ་དོན་དེ་ད་ལྟ་བར་དུ་འཛམ་བུ་གླིང་འདི་ནང་ལ་ཡ་དངོས་གནས་དྲང་གནས་ཅིག་ང་ཚོ་དེ་གི་སྤོབས་པ་ཆེན་པོའི་ཐོག་ནས་དྲང་པོ་ཞུས་པ་ཡིན་ན་ང་རང་ཚོ་དེ་མགོ་སྐོར་ཅན་བསྡད་བསྡད་པ་དེ་གི་དེ་ཡང་དེ་འདྲའི་ཐོག་ནས་ཅིག་ང་ཚོས་རྣམ་འགྱུར་དེ་རྒྱ་ནག་གཞུང་གི་ནང་ལ་ཡ་སྐྱིད་པོ་ཞེ་དྲག་ཡོད་མ་རེད། ངས་མཚམས་མཚམས་འདི་དྲན་གྱི་འདུག་རྒྱ་ནག་གཞུང་གིས་ང་ཚོ་དེ་བོད་པའི་བོད་མིའི་སྒྲིག་འཛུགས་དེ་དེ་ལ་དཀའ་ངལ་ཅིག་སྤྲད་ཡ་ཐབས་ཤེས་རུ་ཅིག་མང་པོ་ཅིག་ད་དེ་ངའི་བསམ་ཚུལ་གཅིག་པུ་རེད་ཡང་ཁྱོན་ཡོང་གི་མ་རེད། དཔེར་ན་ང་ཚོ་80་ནང་དེ་ཚོ་ལ་ཡ་ཁོ་ཚོས་ཀྱི་བོད་དང་བོད་ནང་ལ་ཡོང་འགྲོ་འོང་མང་པོ་དེ་གི་ལྷོད་པོ་ཞེ་པོ་ཅིག་བཟོས་པ་རེད། ལྷོད་པོ་བཟོས་ང་ཚོ་དེ་ལ་ཡ་ས་མང་པོ་ཞེ་པོ་ཅིག་ཕེབས་ཐུབ་པ་རེད། ཕེབས་པ་ནང་བཞིན་ཅིག་ཕེབས་པ་ནང་བཞིན་ཅིག་ང་ཚོ་དོན་དག་བྱུང་བ་རེད། ཁོ་ཚོའི་རེ་བ་དེ་ལ་ག་རེ་བརྒྱབ་ཟེར་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨབ་སུ་མ་འདུག་བཟོས་ཨེ་ཐུབ་ལྟ་བྱས་ནས། དེ་འདྲ་ཞིག་མེད་འགྲོ་བསམ་དེ་ངའི་དོགས་པ་རེད། ད་ཡང་དེ་ཨེ་ཐུབ་ཞིག་ལྟ་བསམ་དེ་ང་ཚོས་ཁྱེར་དགོས་ན་གཡག་ཟིན་ངེས་སུ་རུ་བྱས་བྱས་ནས་གང་ལས་ཚགས་ཚུད་པོ་ཞིག་དང་གྲ་འགྲིག་པ་བྱས་བྱས་དེ་རིང་སང་དེ་ང་རང་ཚོ་ཅིག་གྲོས་ཚོགས་འདིའི་ནང་ལ་ཡ་ང་ཡིན་ཟེར་མཁན་དེ་ཚོ་མང་པོ་ཅིག་སྐབས་དེ་ལས་ཕེབས་བྱས་ནས་དེ་ལ་སློབ་སྦྱོང་བྱས་བྱས་ནས་ཐོན་བསྡད་པ་དེ་འདྲ་ཡོད་རེད་བ། ད་དེ་ཨབ་སུ་འདུག་མི་འདུག་ད་དེ་ལས་བཀུམ་ན་ཡག་གི་རེད་བསམ་ད་དེ་རིང་སང་བཀག་འགོག་བྱས་བྱས་ནས་ད་ཡོང་མ་ཐུབ་པ་བྱས་གནས་ཚུལ་དེ་དེ་འདྲ་ཆགས་འདུག་དེ་ཚོ་ངས་ལྟ་སྟངས་བྱས་པ་ཡིན་ན་དེ་རྒྱ་ནག་གཞུང་གི་སྲིད་བྱུས་འོག་ནས་སླེབས་བསྡད་པ་ཅིག་ལ་ཡ་ངས་ངོས་འཛིན་དེ་ཞུ་གི་ཡོད། དེ་རེད། ད་དེ་སྔ་མང་པོ་ཞུས་ཡོད། ད་ལྟ་ཅིག་ཞུ་གི་ཡོད། གང་ལྟར་ང་ཚོ་བོད་པའི་གི་གནས་ཚུལ་འདི་ག་འདྲའི་ཅིག་ལ་འགྲོ་དགོས་ཀྱི་ཡོད་མེད་དེ་ད། སྤྱིར་ཨ་མི་རི་ཀས་མཚོན་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོས་ང་ཚོར་མཐུན་འགྱུར་རྒྱབ་སྐྱོར་ཡོད་དགོས་རེད་དེ། གལ་ཆེ་ཤོས་དེ་རྒྱ་གར་གཞུང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་པ་ནས་བྱས་ཤིང་དུས་ད་ལྟའི་བར་དུ་ལ་ཡ་རྒྱ་གར་གཞུང་གི་བཀའ་དྲིན་འདི་ད་གོང་དུ་ངས་བཅར་འདྲི་ཞུས་ཏེ་མང་པོ་གསུངས་སོང་། དེ་བསྐྱར་དུ་ཡང་ངས་ཞུ་དགོས་ཡ་མི་འདུག་བཀའ་དྲིན་འདི་གིས་ང་ཚོ་བསམ་པ་དང་ལྷག་པར་དུ་ཡང་བོད་པའི་གནད་དོན་གྱི་ཐག་གཅོད་བྱེད་པའི་ངོ་བོ་དེ་སྐས་མཚམས་འདི་སླེབས་དུས་ཙམ་ནས་རྒྱ་གར་ཨང་དང་པོ་ཡོང་གི་རེད་ཟེར་དུས་ནས་ཐེ་ཚོམ་མེད་པར་ངས་ཚོ་ལབ་ཐུབ་ཡ་ཅིག་ཆགས་འགྲོ་བ་རེད། དེ་རྒྱ་གར་གཞུང་ཁོ་རང་ཚོ་གི་ཁེ་ཕན་རེད་ལ། ང་ཚོ་བོད་པའི་གི་གནད་དོན་དང་འབྲེལ་བ་ཆགས་འགྲོ་བ་དེ་ཡིན་དུས་ཙམ་ནས་ཡ་རྒྱ་གར་གཞུང་དེ་གལ་ཆེ་བོ་ཅིག་གལ་ཆེ། ད་རྒྱ་གར་གཞུང་གི་གལ་ཆེན་པོ་རེད་ཟེར་དུས་ཙམ་ནས་ཡ་ང་ཚོའི་གི་འབྲེལ་བ་དེ་ཆབ་སྲིད་ཚོགས་པ་དང་མཉམ་དུ་འབྲེལ་བ་བྱེད་དགོས་ཚུལ་དེ་སྔ་ཞུས་པ་ཡིན། ད་ལྟ་ཡང་བསྐྱར་དུ་ཞུ་གི་ཡིན། གང་ལ་ཟེར་ན་རྒྱ་གར་གྱི་འགྲོ་སྟངས་དེ་ཨེམ་པི་ལྔ་དྲུག་ཅིག་ཐུག་པ་ལས་ཆབ་སྲིད་ཀྱི་དབུ་ཁྲིད། ཚོགས་པ་དེ་གི་ཆབ་སྲིད་འགོ་ཁྲིད་ད་ཚོགས་གཙོ་ཡིན་ནའི་འདྲ་འདུག་སུ་ཡིན་དེ་འདྲས་ཅིག་ཐུག་ཅིག་དེ་ལ་བཀའ་མོལ་ཅིག་གནང་ཐུབ་པ་ཡིན་ན་དེ་གི་ནུས་པ་དེ་ཆེ་ཡོད་རེད། ང་ཚོས་གི་ཅིག་རྒྱ་གར་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཟེར་ན་མ་གི་ཏ་སིལ་དར་ཐུག་ད་ག་ནང་གཞན་དག་དེ་ཚོ་པན་ཅ་ཅེར་མེན་དེ་ཐུག་ཟེར་དེ་ཞུ་བ་མ་རེད། དེ་ཚོ་ས་གནས་འགོ་འཛིན་དང་ཁོང་སོ་སོ་གི་གནང་ཡག་གི་རེད། དབུ་ཁྲིད་ཆེས་མཐོའི་དབུ་ཁྲིད་ང་རང་ཚོ་བཀའ་བློན་མཚོན་པའི་གི་ད་ང་རང་ཚོ་སུ་ཡིན་པ་ཡིན་པ་ནས་དེ་གས་དེ་གས་ཡ་གི་གནད་ཡོད་མི་ཐུག་བྱས་ནས། གནད་ཡོད་མི་དེ་ཚོ་སྲིད་ཇུས་བཟོ་མཁན་རེད། ལམ་སྟོན་བྱེད་མཁན་རེད། གྲོས་ཚོགས་ནང་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན་ཡང་ཚོགས་པ་ལ་བཀའ་འདྲི་མ་ཞུ་སྐད་ཆ་བཤད་ཆོག་མ་རེད། གང་བྱུང་མ་བྱུང་། ད་ལྟ་མང་པོ་ཅིག་གི་བསམ་པ་ལ་ག་རེ་ཟེར། ཨེམ་པི་འདི་འདྲ་ཅིག་ལ་ཞུས་བྱས་ན་ཁོ་རང་གིས་གསུང་ཚུལ་གསུང་གི་ཡོད་རེད། ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ་གནང་ཞུ་ཡ་རེད་དེ། ཡིན་ན་ཡང་བཀའ་འཁྲོལ་དེ་ཚོགས་པ་དེ་ལ་ཞུ་དགོས་པ་རེད། ཆབ་སྲིད་ཕྱི་སྲིད་དང་འབྲེལ་བ་ཆགས་དགོས་དང་རྒྱལ་ཁབ་ཀྱི་ཀོར་ཨི་ཤུ་ཟེར་གྱི་འདུག་ཨ། གུ་ཡངས་རྩ་བ་ཉིད་ནས་བྱེད་ཡ་མེད་པའི་སྲིད་བྱུས་དེ་ཡིན་པས་ན་ཡ་དབུས་གཞུང་ལ་བཀའ་འདྲི་མ་ཞུས་པ་ལ་ཡ་རང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོས་དེ་ཚོའི་རིགས་དེ་ལ་ཡ་ཏོག་ཙམ་ཞིག་དོ་སྣང་ཆེ་ཙམ་གནང་ཐུབ་ཡ་ཅིག་བྱུང་བ་ཡིན་ན། དེའི་ནང་ལ་ང་ག་དུས་ནས་ཏོག་ཙམ་ཞིག་འདོད་པ་མ་ཁེངས་པའི་རྣམ་འགྱུར་ཞིག་ག་ཟེར་གནས་ཚུལ་ཞིག་ང་རང་ལ་འདུག་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ་ད་ད་ལོ་འདྲ་པོ་ཅིག་ཡིན་པས་ན་ཨ་ནི་ཅིག་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་གོ་སྟོན་གྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པའི་ཅིག་འཛམ་བུ་གླིང་ཁྱོན་འདིའི་ནང་ལ་ཡ་བྱམས་བརྩེ་གི་བྱས་བྱས་ནས་ད་ལོ་སྲུང་བརྩི་བྱེད་ཀྱི་ཡོད་རེད། ད་བྱམས་བརྩེ་ཟེར་མཁན་དེ་ཕྱོགས་གཅིག་ནས་བྱེད་དུས་ཙང་ནས་ང་ཚོ་ཆོས་ཕྱོགས་ཀྱི་གནས་ཚུལ་རུ་ཆགས་འགྲོ་གི་རེད་དེ། ཕྱོགས་གཞན་དག་ཏུ་བྱས་ཟེར་ན་འགྲོ་བ་མིའི་གི་བདེ་སྐྱིད་ཀྱི་གནས་སྟངས་དང་དེ་འདྲ་ལ་འབྲེལ་བ་ཆགས་འགྲོ་གི་ཡོད་རེད་བ། དེའི་སྐོར་ལ་ངས་ཚིག་གཅིག་བེད་སྤྱོད་ཞུས་ཡོད་དེ། ང་ཚོས་བཀུར་འོས་སྤྱི་འཐུས་ཁ་ཤས་ཐུགས་ལ་བབ་པོ་རང་ཡོད་མ་རེད་དེ། ངས་ཞྭ་མོ་ཤོར་གི་རེད། ལམ་སང་གང་ཟེར་འཇམ་པོའི་ནུས་པ་ཟེར་གི་རེད། འཇམ་པོའི་ནུས་པ་དེ་ང་ཚོ་ལ་ཡོད་རེད་བ། དེ་ང་ཚོས་བེད་སུ་སྤྱད་བྱས་ནས་གནང་ཐུབ་པ་དེ་ཆོས་ཕྱོགས་ངོས་ནས་འཇམ་པོའི་ནུས་པ་བཏོན་ཡོད་རེད། བཟང་སྤྱོད་ངོས་ནས་འཇམ་པོའི་ནུས་པ་བཏོན་ཡོད་རེད་ལ། ད་ག་ནང་བཞིན་པ་ཅིག་འགྲོ་བ་མིའི་གི་མ་རབས་ཀྱི་ག་ཟེར་ཡ་རབས་ཀྱི་རྣམ་འགྱུར་དེའི་ཐོག་ནས་བཟང་པོའི་ནུས་པ་ཟེར་མཁན་དེ་ལ་ཡ་ཁོ་ཚད་དང་དེ་ཡོད་མ་རེད། གང་ལྟར་ཚང་མ་ལ་མིའི་འདུ་ཤེས་དང་ཚང་མ་ལ་ཡ་བདེ་སྐྱིད་འདོད་པ་ཅིག་དང་སྡུག་བསྔལ་མ་འདོད་པ་གཅིག་པ་ཡིན་པའི་ཐོག་ནས་དེ་འདྲས་ཀྱི་ཐོག་ནས་འགྲོ་དགོས་ཡ་གི་གནས་ཚུལ་ཅིག་ཆགས་འགྲོ་བ་རེད། དེ་ཚོའི་ཐོག་ལ་ང་ཚོ་ཏོག་ཙམ་ཤུགས་ཆེ་རུ་རྒྱབ་ཐུབ་ཡ་ཅིག་བྱུང་བ་ཡིན་ན། ཕྱི་དྲིལ་ལས་ཁུངས་ཀྱི་ད་གཙོ་བོ་འགན་བཞེས་མཁན་མི་དཔལ་ལྡན་འདི་ཆགས་འགྲོ་བ་རེད། ཕྱི་དྲིལ་བཀའ་བློན་ཆགས་དགོས་པ་རེད། དེའི་འོག་ལ་ཡ་ཨ་ནི་དྲུང་ཆེས་མཚོན་པའི་ཚང་མས་ཀྱི་ཐོག་ནས་ད་ལྟ་བར་དུ་ངས་གནང་གི་མི་འདུག་ཞུ་གི་མེད། ཡིན་ན་ཡང་གནང་བ་དེ་ལ་ཡ་ད་ང་ཚོ་རྒྱ་གར་ནང་ལ་ཏོག་ཙམ་ཐུགས་སྣང་ཆེ་རུ་གནང་དགོས་འདུག་ཆབ་སྲིད་ཚོགས་པ་མཉམ་དུ་འབྲེལ་བ་ཆེ་རུ་གནང་དགོས་འདུག་ཟེར་གྱི་དེ་ངས་ཨ་ནན་ཡང་ནན་ཅིག་ཞུ་གི་ཡོད། དེ་རྒྱུ་མཚན་མང་པོ་ཅིག་ཐོག་ནས་ཞུ་གི་ཡོད་མ་གཏོགས་པ་ཡང་ད་ག་ཚོད་བཤད་དགོས་ཡ་ཅིག་རྒྱུ་མཚན་ལ་བརྟེན་བྱས་ནས་བཤད་པ་དེ་འདྲ་རྩ་བ་ཉིད་ནས་མེད། ཐུགས་རྗེ་གནང་། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་ནས་མ་ད་ལྟ་ཕྱི་དྲིལ་བཀའ་བློན་ད་ལྟ་ཕྱི་དྲིལ་གྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཕྱི་དྲིལ་བཀའ་བློན་གཙོས་པའི་གི་ཨ་ནི་འགོ་ལས་ཡོངས་ལ་ཨ་ནི་ཕྱག་ལས་ཧུར་ཐག་གནང་བ་དེ་ལ་ལེགས་གསོལ་དང་བསྔགས་བརྗོད་ཞུ་ཡ་ཡིན། ཐོག་མ་དེ་ལ། ཨ་ནི་དེ་ནས་ངས་ཞུ་ཡ་གཅིག་འདི་ད་ཏོག་ཙམ་ཅིག་བསྐྱར་ལྡབ་འདྲ་བོ་ཅིག་ཆགས་ཀྱི་འདུག་སྟེ་འདི་གནད་འགག་ཆེན་པོ་རེད་ཤག་ད་ད་ལྟ་ང་ཚོའི་སྔོན་ལ་ཕྱག་རོགས་སྤྱི་འཐུས་གཅིག་གཉིས་ཀྱིས་གསུངས་སོང་། སོ་སོ་ཡིན་ནའི་ད་ང་ཚོ་ཕྱི་དྲིལ་གྱི་དེ་ནས་མ་ལས་གཞི་ཟེར་ནའི་རེད། ལྷན་ཁང་ག་རེ་གི་ལས་གཞི་ཟེར་ནའི་རེད་བ། ད་ག་ནང་བཞིན་ད་ལོ་ང་ཚོ་བྱམས་བརྩེ་གི་ལོ་འདྲ་བོ་ཅིག་ནས་ང་རང་ཚོ་དེ་ལ་ཨ་ནི་ལས་གཞི་དང་མཛད་རིམ་མང་པོ་ཅིག་སྤེལ་ཡོད་རེད། མི་སྣ་གྲགས་ཅན་གལ་ཆེན་མང་པོ་ཅིག་ཕེབས་ཐུབ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཕྱི་རྒྱལ་ཁག་གང་བྱུང་མང་བྱུང་ནས་རེད་བ། དེ་ཚོ་ཚང་མ་ཨ་ནི་ང་རང་ཚོའི་གི་དངོས་གནས་ཁོ་རང་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་བསམ་ཤེས་མ་ཞུ་ན་ཁོང་ཚོ་འདི་བ་ལ་ཕེབས་ཐུབ་ཡ་གི་ཕལ་ཆེར་ཁག་པོ་རེད་བ། ད་ང་ཚོ་སྔོན་ནས་ཁོ་རང་ཚོས་གསུངས་སོང་། སྐྱབས་མགོན་རིན་པོ་ཆེ་དེ་བཞུགས་སྒར་ལ་བཞུགས་པ་དང་བཙན་བྱོལ་བོད་གཞུང་དེ་དེ་གནས་པ་དང་གང་ཅིའི་ཐོག་ནས་ང་རང་ཚོ་དེ་ཚོར་བ་གཅིག་པོ་ཞིག་མིན་པ་ང་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་ཚང་མ་ཅིག་དར་སྤེལ་ཡོང་ནི་བཙན་བྱོལ་ནང་ཡོད་པ་འདི་རྒྱ་གར་གཞུང་གི་བཀའ་དྲིན་རེད། རྒྱ་གར་གཞུང་ངས་རྒྱ་གར་གཞུང་ལབ་དུས་ད་ལྟ་རྒྱ་གར་གཞུང་འདི་གཅིག་པོ་ཞིག་ལབ་ཀྱི་མེད། ད་བར་དུ་ད་སྲིད་གཞུང་སུ་སླེབས་ཡིན་ནའི་རྒྱ་གར་གཞུང་ཚང་མ་ལ་ང་ཚོས་བཀའ་དྲིན་བསམ་ཤེས་གནང་དགོས་འདི་གལ་ཆེན་པོ་རེད་ཤག་འདི་དང་ཆབས་ཅིག་ངས་ད་ལྟ་ད་ཟླ་བ་གཉིས་པའི་ནང་ལ་ཨ་རིའི་སྲིད་གཞུང་གི་ཐོག་ནས་ད་ང་ཚོ་བོད་དོན་ལ་རོགས་དངུལ་མུ་མཐུད་ནས་ད་གནང་ཐུབ་ཡ་གི་ཁྲིམས་འཆར་གཏན་འབེབས་གནང་ཚར་བ་དང་། ད་ག་ནང་བཞིན་ད་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་རའི་ལི་ཨེམ་བර්ན་སི་བསྐོ་བཞག་གནང་བ་དེ་ལ་ཨ་ནི་དགའ་བསུ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཨ་རི་འདྲ་བོ་ཅིག་ནས་ད་ང་ཚོ་བོད་པའི་ཐོག་ལ་བཀའ་དྲིན་ཆེན་པོ་རེད་དེ། ཁོ་རང་ཚོས་ཀྱིས་ང་ཚོ་ལ་རྒྱབ་སྐྱོར་གནང་ཡ་དེ་ཁོ་རང་ཚོས་ཀྱི་སྲིད་གཞུང་གི་རྒྱ་དམར་ལ་འཛིན་པའི་གི་སྲིད་བྱུས་ཐོག་ནས་ང་རང་ཚོ་རྒྱབ་སྐྱོར་གནང་གི་ཡོད་རེད། འདི་ང་ཚོ་ཚང་མས་མཁྱེན་གསལ་རེད་བ། འདི་ཡིན་དུས་ངེད་ཀྱིས་འབོད་སྐུལ་ཞུ་ཡ་འདི་ད་ད་ལྟའི་ཆ་ལ་རྒྱ་ནག་འདི་རྒྱལ་སྤྱིའི་ནང་ལ་དངོས་གནས་ཁོ་རང་ཨ་རི་གི་བདེ་འཇགས་དང་གང་ཅིའི་ཐོག་ནས་ཉེན་ཁ་ཚ་ཤོས་ཡིན་པ་འདི་ཨ་རི་གཞུང་གིས་མཁྱེན་གྱི་ཡོད་པ་འདི་བརྟན་པོ་དང་ནན་པོ་ཐོག་ནས་མུ་མཐུད་ནས་ཨ་ནི་ང་ ང་ཚོ་ལ་རྒྱབ་སྐྱོར་གནང་ཡ་འདི་གནད་འགག་རེད། འདི་ཅིག་ཞུ་སྙིང་བྲོ་སོང་། ད་ལྟ་ད་འཛམ་བུ་གླིང་འདི་འཁྲུག་ཆ་དོད་པོ། འཁྲུག་ཆ་དོད་པོ་ཅིག་ཆགས་བསྡད་ཡོད་རེད། ཨ་རི་འདྲ་བོ་བྱས་ནས་དམག་ཅིག་ནང་ལ་ད་ལྟ་འཛུལ་ནས་ད་ཡོད་རེད་བ། འདི་གི་ཁོར་ཡུག་ནང་ལ་ཞུ་གི་ཡོད། ད་རྒྱ་ནག་འདི་སྒང་ལ་ད་ལྟའི་གཙོ་བོ་ཡིན་པ་འདི་ཁོ་རང་ཚོ་གིས་མ་བརྗེད་པའི་ཐོག་ནས་ནན་པོ་བྱས་ནས་མུ་མཐུད་ནས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་འདི་ཁེ་ཕན་ཡོད་པའི་ཐོག་ནས་འདི་འདྲ་ཅིག་ཞུ་སྙིང་བྲོ་སོང་། འདི་ནས་ད་ང་རང་ཚོ་རང་གི་ད་ཕྱི་དྲིལ་ལས་ཁུངས་ཀྱི་ཐོག་ནས། ད་ང་ཚོའི་སྒྲིག་འཛུགས་འདི་བོད་མིའི་སྒྲིག་འཛུགས་འདི་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་དུས་རེད་བ། ད་དུས་ཀྱི་དགོས་མཁོ་ཐོག་ནས་ཀྱི་ང་ཚོའི་ཕྱག་ལས་ག་རེ་གནང་ནས། ད་ད་ལྟ་གསུང་གོ་ར་ཐབ་ཆུང་ཆུང་མེ་ཚ་པོ་སྤར་ཡ་དེ། འདི་ཡིན་དུས་ད་ལྟའི་གི་ད་ང་རང་ཚོའི་གི་སྒྲིག་འཛུགས་ཀྱི་དམིགས་ཡུལ་དང་ངོ་བོ་མ་བརླག་པའི་ཐོག་ནས་ང་ཚོ་ཟུང་འབྲེལ་ཐོག་ནས་ཕྱག་ལས་གནང་ཡ་འབྱོར་བ། ད་དབྱིན་ཇི་ནང་ཞུས་ན་དཔལ་ལྡན་ཚོགས་གཙོ་མཆོག་collaboration འདི་དཔེ་གནད་འགག་ཆགས་ཀྱི་འདུག་འདི་ངས་ཀྱི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ག་ལ་གང་འཚམ་ཅིག་གནང་བ་ཅིག་ངས་མཐོང་གི་འདུག་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ཉེ་བའི་ཆར་ལ་བོད་ཀྱི་འགྲེམས་སྟོན་ཚན་པ་གི་ཐོག་ནས་ད་ལྟ་Museum of Goa མཉམ་དུ་ལས་གཞི་ཡག་པོ་དཔེ་སྤེལ་སོང་། འདི་ཡག་པོ་རེད་ཤག་བསམ་གྱི་འདུག་ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་འདི་སྒང་གོམ་པ་སྤོ་ཡ་གི་འབད་བརྩོན་འདྲ་བོ་ཅིག་གནང་གི་འདུག་ཁོ་རང་ཚོས་ཀྱི་རབ་དང་རིམ་པ་མང་པོ་ཅིག་ག་ལབ་དགོས་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་སྤྱིར་བཏང་ནས་ངས་ཀྱི་གལ་ཆེན་པོ་ཞིག་བརྩི་གི་ཡོད། ཁོ་རང་ཚོས་ཀྱི་ལས་འགུལ་དཔེ་མང་པོ་ཞིག་སྤེལ་སོང་ད་ལོ། སྤེལ་བ་ནང་ནས་ཡང་ཟུང་འབྲེལ་ཐོག་ནས་གནང་མ་ཐུབ་ཡ་འདི་ངས་ག་རེ་ཡིན་ན་བསམ་གྱི་འདུག་རེད་བ། ད་གལ་སྲིད་ང་ཚོའི་གི་ཡང་སྙན་གྲགས་ཅན་གྱི་ད་ལྟ་ད་དབྱིན་ཇི་ནང་ཞུས་ན་དཔལ་ལྡན་ཚོགས་གཙོ་མཆོག་think tank འདི་འདྲའི་སྙན་གྲགས་ཅན་འདི་འདྲའི་མཉམ་དུ་ཟུང་འབྲེལ་གནང་ཐུབ་ནས་མ་ཐུབ་ནས་ད་ཁ་ཤས་ཅིག་མཉམ་དུ་གན་ཡིག་བཞག་པ་ཅིག་སྔོན་མ་བྱུང་ཡོད་རེད། ཡིན་ནའི་ད་ང་ཚོ་མཐོ་སློབ་སྐད་གྲགས་ཚ་བོ་འདི་འདྲ་ཡོད་རེད་བ། རྒྱལ་སྤྱི་ནང་རྒྱ་གར་ནང་དགོངས་དག་འདི་དམིགས་བསལ་ང་རྒྱ་གར་ནང་ཞུ་གི་ཡོད་ད། འདི་འདྲའི་མཉམ་དུ་ཡང་ཟུང་འབྲེལ་ཐོག་ནས་ང་ཚོའི་གི་ཉམས་ཞིབ་ཀྱི་ཚོགས་འདུ་དང་འདི་འདྲ་སྤེལ་ཐུབ་ན། ཟུང་འབྲེལ་གནང་དུས་ག་རེ་ཡག་པོ་ཡོད་རེད་ལབ་ན་ཁྱབ་བསྒྲགས་ཀྱི་ཆེ་བ་བྱས། ད་ག་ནང་བཞིན་མཐུན་རྐྱེན་ཐོག་ནས་ཕར་ཚུར་རོགས་རམ་བྱས། འཆར་གཞི་དང་གང་ཅིའི་ཐོག་ནས་ཡག་པོ་ཞེ་པོ་ཆགས་ཀྱི་འདུག་བ། འདི་ཡིན་དུས་ང་ཚོའི་གི་ད་ཕྱག་ལས་གནང་དུས་ཟུང་འབྲེལ་ཐོག་ནས་ད་ཚང་མ་ད་ཟུང་འབྲེལ་ཐོག་ནས་ཡོང་གི་མ་རེད་དེ། ཁྱབ་བསྒྲགས་དང་ད་ང་ཚོའི་གི་ལས་གཞི་དྲིལ་བསྒྲགས་ནང་ལ་དངོས་གནས་ཕྱི་དྲིལ་ནང་ལ་འདི་འདྲ་གནང་ཡག་གི་གོ་སྐབས་བཟང་པོ་མང་པོ་འདུག་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་ད་ལྟ་ད་བོད་ཀྱི་བརྙན་འཕྲིན་ཚན་པ་སྐོར་ལ་མང་པོ་ཅིག་གསུང་གི་འདུག་སོ་སོ་ཡིན་ནའི་རྟག་པར་ལྟ་གི་ཡོད། སོ་སོ་ཨ་མ་ལགས་འདི་གང་རྟག་པར་གཟིགས་མཁན་བྱེད་དུས། འདི་དངོས་གནས་ཁོ་རང་ངེད་ཀྱི་འདི་ནང་ལ་ཕྱག་ལས་གནང་མཁན་ཁ་ཤས་ཧ་ཅང་གི་ཡག་པོ། ཧ་ཅང་ཡག་པོ་འདུག་རེད་བ། ཁ་ཤས་གསར་པ་ཡིན་དུས་ཡང་འདི་ཚོ་ལ་སྦྱོང་བརྡར་གནང་ཡག་གི་ཡང་གོ་སྐབས་འདི་འདྲ་ག་ཚོད་བསྐྲུན་དགོས་རེད་བསམ་ཡག་ཅིག་ཡོད་པ་ལ། ད་ད་ལྟའི་ཆ་ལ་དཔལ་ལྡན་བཀའ་བློན་མཆོག་གིས་འདི་གསུངས་སོང་། ད་ལྟ་རྒྱལ་སྤྱིའི་གི་གསར་འགྱུར་གྱི་ལེ་ཚན་ཅིག་ཀྱང་འཆར་གཞི་བང་བསྒྲིགས་ཡོད་གསུང་གི་འདུག་རེད་བ། དེ་འདྲ་ཡིན་དུས་ཡང་འདི་ཚོ་ནང་ལ་བཀའ་མོལ་གནང་མཁན་འདི་ཚོ་ད་མི་རེ་ཟུང་ཅིག་དཔེ་ཡག་པོ་ཡོད་རེད། ང་ཚོ་ཧ་ཅང་ད་དཔེ་ཧ་ཅང་ཡག་པོ་དེ་འདྲ་འདུག་རེད་བ། ངས་ད་ནམ་རྒྱུན་ནས་བསྔགས་བརྗོད་ཞུ་ཡ་དེ་འདྲ། ཡིན་ནའི་ཡང་ད་གསར་པ་འདི་ཚོ་ལ་ང་ཚོ་སྦྱོང་བརྡར་འདི་ཐེངས་མ་ག་ལབ་རེད་ད་ལོ་གཅིག་ལ་ཐེངས་མ་གཉིས་མིན་པ་བྱས། ཡང་ནས་ཡང་དུ་སྦྱོང་བརྡར་གནང་ཡ་འདི་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། འདི་ང་ཚོ་རྒྱལ་སྤྱིའི་ཐོག་ནས་མར་གནང་གི་ཡོད་དུས་ཁོ་ཁྱབ་བསྒྲགས་འདི་འགྲོ་གི་ཡོད་རེད། གཟིགས་མཁན་གྱི་མང་པོ་ཡོད་དུས་འདི་དཔེ་ཡག་པོ་འདུག་ཨ་ནི་ཚང་མའི་ཐོག་ནས་ཕྱག་ལས་ཡག་པོ་གནང་གི་འདུག་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ནའོ་ད་ག་རང་ཡིན་ས་རེད། ཨ་ནི་ནའོ་ཐུགས་རྗེ་གནང་། བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་ནས་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། ད་རྩ་བའི་བསྔགས་བརྗོད་ཞུ་དགོས་ཡ་དེ་འདྲ་འདུག་དེ་ལས་ད་བསྔགས་བརྗོད་ཆ་ཚང་ལོ་ཕྱག་བྲིས་སྤྱི་འཐུས་རེ་ཟུང་གིས་ཞུས་པ་འདི་ནང་ཚུད་པ་བྱས་པ་ཡིན་ན་དུས་ཚོད་ཟིན་ས་ཆགས་ཀྱི་རེད་བསམ་གྱི་འདུག་རྗེས་སུ་ཡི་རང་རང་ཞུ་ཡ་ཡིན། ཨ་ནི་ལས་ཁུངས་གཞི་རྒྱ་ཆེན་པོ་རེད་ཤག་ད་མ་གིའི་རྒྱབ་ལ་ལྟ་ཡོང་དུས་ཙམ་པ་ལས་བྱེད་ག་གི་སུ་ཕེབས་ཡོད་པ་འདིའི་གནས་སྟངས་ཐོག་ནས་ཤེས་བསྡད་ཀྱི་འདུག་ཨ་ནི། ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། ད་རྒྱ་ནག་གི་དམག་འདི་ད་དམག་གི་སྟོབས་ཤུགས་ད་དམག་གི་སྟོབས་ཤུགས་རེད། དེ་ལས་འཇམ་པོའི་སྟོབས་ཤུགས་དེ་ཤུགས་ཆེན་པོ་འདུག་ཞུ་ཡ་རེད། ཁོ་རང་ཚོ་ང་ཚོ་ཨིན་ཇི་ནང་ཞུས་ན་propaganda་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོས་ཀྱི་ད་དེ་འདྲས་ཀྱི་ནུས་པ་བཏོན་ཐུབ་མཁན་གྱི་ལམ་ཁ་གཅིག་དེ་ཕྱི་འབྲེལ་ཟེར་ནའི་རེད། དྲིལ་བསྒྲགས་ལས་ཁུངས་དེ་ཚོ་གི་བརྒྱུད་ནས་ཡོང་གི་ཡོད་དུས་ཙམ་པ་ལ་ཡ་ལས་ཀ་གཞི་རྒྱ་ཆེན་པོ་དང་འགན་ཆེན་པོ་ཡིན་དུས་ཨ་ནི་ད་ལོ་བཞི་དང་ཕྱེད་ཀ་ལྔ་དེའི་རིང་ལ་ཡ། ཁོང་བཀའ་བློན་དབུས་པའི་གི་ལས་བྱེད་ཚང་མ་ལོག་ལ་ཡ་སྐུ་ལས་བརྒྱབ་པ་དང་འགན་འཁྱེར་བའི་གི་གནས་སྟངས་འདི་གི་ཐོག་ནས་ད་ལས་ཀ་བྱེད་ཀྱི་འདུག་ཡག་པོ་འདུག་ལབ་ནས་འབྲས་བུ་ག་རེ་འདུག་ལབ་ཡོང་དུས་ཡང་ང་ཚོ་ད་ལོ་གཅིག་གཉིས་འདིའི་ནང་ལོགས་ལ་རྡ་རམ་ས་ལའི་གཡས་གཡོན་ལ་ཡ་ཚོགས་འདུ་མང་པོ་ཚོགས་ཐུབ་ཡ། ཨ་ནི་འགའ་ཤས་ཤིག་ད་བོད་ཕྱི་དྲིལ་བཀའ་བློན་ཆེད་ལ་ཕེབས་མ་ཕེབས་བཀའ་མོལ་གསུངས་དེ་སྐོར་དངོས་ཡོད་གནས་ཚུལ་ཅི་ལྟར་ཡིན་གྱི་རེད། དེ་ལས་ད་སྐབས་གཅིག་ལ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་གནང་པའི་སྐབས་དང་དགུང་ལོ་གཞོན་པའི་སྐབས་ལ་ཡ་ཕྱི་རྒྱལ་ལ་མང་པོ་ཕེབས་ཐུབ་ཡ་ནས་ཡོང་གི་ཡོད་རེད། ད་ག་ལེ་ག་ལེ་མར་མར་མར་བྱས་ཏེ་ད་ལྟའི་དུས་ཚོད་དེ་ལ་ཡ་འགན་གཙོ་བོ་འདྲ་བོ་དེ་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚོ་ལ་བབས་ཡོང་དུས། ད་ཕར་འགྲོ་ཡས་དེ་དགེ་མཚན་གཅིག་ཡོད་རེད། ཕར་ཕྱིན་མི་སྣ་ཐུག་དགོས་ཀྱི་ཡོད་རེད། མཇལ་དགོས་ཀྱི་ཡོད་རེད། ད་འདི་ལས་དགེ་མཚན་ཆེ་ཤོས་དེ་ཚུར་ཡོང་ཡས་དེ་ངས་མཐོང་བསྡད་ཀྱི་འདུག་ཉམས་མྱོང་འདྲ་བོ་ཅིག་ཞུས་པ་ཡིན་ན། ཚུར་ཡོང་མཁན་ད་འགོ་ཁྲིད་རྣམ་པ་ཚོ་ཡོང་གི་ཕེབས་ཀྱི་ཡོད་པ་ཡིན་ནའི་རེད། རྒྱབ་སྐྱོར་གནང་མཁན་གྱི་ཚོགས་མི་དེ་འདྲ་ཕེབས་ཀྱི་ཡོད་པ་ཡིན་ནའི་རེད། སུ་ཕེབས་ཀྱི་ཡོད་པ་ཡིན་ནའི་ལས་མང་གཙོ་ཀ་བ་གསུམ་དེ་ཧྲ་ཏག་ཏག་མཇལ་ཡོད་བསྡད་པ་མཐོང་ཡ་ཡོད་བསྡད་པ་ཞིག་ཁོ་རང་ཚོ་མིག་གི་མདུན་ལ་འོ་ད་བོད་པ་ཟེར་མཁན་དེ་ཧྲ་ཏག་ཏག་ཅིག་ཆོས་དང་རིག་གཞུང་གཅིག་པུ་ཙམ་མ་བཞག་མ་འོངས་པ་བོད་ལ་ཡ་བདེན་མཐའ་ཅིག་གསལ་བས་ན་ཆབ་སྲིད་ཀྱི་སྒྲོམ་གཞི་ཡན་ཆད་ནས་རྒྱ་ནག་ནང་ལོགས་ལ་བྱུང་མ་ཐུབ་ཡས་ཀྱི་མང་གཙོའི་ལམ་ལུགས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་གྱི་ནང་ལ་ཡ་བྱིན་རླབས་གནང་བ། ཐུགས་གསོ་གནང་བ། ད་ག་ཚོད་རེད། ང་ཚོ་ནང་མ་ཟེར་ན་ཨིན་ཇི་སྐད་ནང་གིཕ་ཊི་གནང་བ་རེད་བ། བྷི་ལེ་སིང་གནང་བ། དེ་ནང་བཞིན་གནང་བ་ནང་བཞིན་གྱི་སྐབས་དང་དུས་ལ་ཡ་ད་དཔེར་ན་ད་ནང་ང་ཚོ་བཀའ་ཤག་སྐབས་17བཞེས་ཀྱི་ཡོད་རེད། སྤྱི་འཐུས་སྐབས་17བཞེས་ཀྱི་ཡོད་རེད། ད་བཀའ་ཤག་སྐབས་16བཞེས་ཀྱི་ཡོད་རེད། སྤྱི་འཐུས་སྐབས་17བཞེས་ཀྱི་ཡོད་རེད། ད་18་19དེ་ནང་མ་མང་པོ་འགྲོ་གི་རེད་བ། ཧྲ་ཏག་ཏག་འགྲོ་བསྡད་དེ་ཡང་ང་ཚོ་འཇམ་པོའི་སྟོབས་ཤུགས་ཅིག་འཛམ་བུ་གླིང་ཕྱི་ལ་ཡར་སྟོན་ཐུབ་ཡས་དེ་ང་ཚོ་ལས་ཁུངས་ཚང་མ་ཧུར་ཐག་པ་ཐག་བྱེད་པ་དང་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད་བསམ་གྱི་འདུག་དེ་དྲིལ་བསྒྲགས་དེ་གའི་ཚང་མ་དྲིལ་བསྒྲགས་ལས་ཁུངས་ནས་བྱེད་དགོས་ཀྱི་ཡོད་རེད་བ། གནས་སྟངས་གཅིག་དེ་རེད། ཨ་ནི་དེའི་རྗེས་ལ་ཡ་ད་བར་སྐབས་གཅིག་ལ་དེ་མང་རུ་འགྲོ་སོང་། གྲོས་ཚོགས་ནང་ལོགས་ལ་ཡ་ཕྱི་རྒྱལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། དེ་འདྲའི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་གིས་བོད་དང་འབྲེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་ནས་བཀའ་མོལ་གནང་ཡ་དེ་ནུས་པ་ཆེ་རུ་ཤུགས་ཆེ་རུ། ད་སྐར་མ་མང་པོ་བཤད་ཡ་རག་མེད་པ་དེ་ང་ཚོ་ཧ་གོ་གི་ཡོད་རེད། ང་རང་ཚོ་གྲོས་ཚོགས་འཐུས་མི་གི་དུས་ཚོད་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་ནའི་ལས་མི་མང་རུ་འགྲོ་བ་དེ་ཏན་ཏན་རེད་ཤག་འདི་གས་འདི་ཨ་ནི་ཕྱག་ལས་ཅིག་གནང་བའི་འབྲས་བུ་དང་འགུལ་སྐྱོད་ཅིག་བརྒྱབ་པའི་འབྲས་བུ་ལ་ཐོན་ནས་ཡོང་གི་ཡོད་པ་ཞིག་ངོས་འཛིན་ཞུ་གི་ཡོད། འདི་འབྲེལ་ནས་ཨ་ནི་ང་རང་ཚོ་དོན་གཅོད་བཅུ་གསུམ་ཅིག་ཡོད་རེད། འདི་གས་ཚང་མས་ཀྱི་ས་གནས་སོ་སོ་སོ་ལ་ཡ་སྐུ་ལས་འཛེམ་མེད་སྐྱོན་གྱི་འདུག་འདི་ཆ་ཚང་ལ་ཡ་ཡོངས་གྲགས་དང་གཅིག་གྲགས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་བསམ་ཚུལ་ཞུ་ཡ་གསུམ་ཅིག་ལ་ཡ། ད་ག་ལེ་ག་ལེ་ང་ཚོ་ད་སྔོན་མ་ནས་ངས་ཞུས་བསྡད་རྒྱུའི་སྐད་ཆ་རང་འཇགས་འདྲ་བོ་ཞིག་རེད། ད་ཁོ་ཞུས་པ་ཡིན་ན་སྐྱོན་གང་ཡང་མི་འདུག་ད་ང་ཚོ་གཞོན་སྐྱེས་རྒྱབ་སྐྱོར་གནང་མཁན་ནང་ནས་གཞོན་སྐྱེས། གྲོས་ཚོགས་འཐུས་མི་དེ་འདྲའི་ནང་ནས་གཞོན་སྐྱེས་དེ་འདྲ་ཅིག་མ་འོངས་པ་ལ་ཡ་གང་ཐུབ་ཐུབ་ཅིག་གསར་པ་འབད་བརྩོན་གནང་ཐུབ་པ་ཡིན་ན་སྐད་བཏང་ཡ་ལ་ཡ་དེ་ཏན་ཏན་ཁྱད་པར་འགྲོ་ས་རེད། དེང་སང་གི་གཞོན་སྐྱེས་དེ་ཚོ་ནི་བསམ་བློ་གུ་ཡངས་པོ་ཞེ་དྲག་རེད་ཤག་ཨམ་ཅོག་ནང་ག་རེ་བླུག་བླུག་རེད་ཤག་ད་དབྱེ་བ་སོ་སོས་འབྱེད་ཀྱི་རེད་བ། ཨ་ནི་བོད་པའི་གི་གནད་དོན་དེ་ལ་ཡ་ཤ་ཚ་ལས་ལ་ཡ་རྡ་རམ་ས་ལ་གཅིག་སླེབས་ཚར་སོང་ན་ཁོང་ཚོ་ཁ་ཤས་ཀྱིས་བཤད་ཀྱི་འདུག་ད་ལྟ་དེ་ADC་ཁ་སང་ཁོང་ཚོས་ང་བོད་ལ་སླེབས་པ་འདྲ་བྱུང་སོང་དེ་འདྲའི་འདྲ་བཤད་ཡོང་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་གནས་སྟངས་གཅིག་རེད། ཨ་ནི་དེ་ནས་གཅིག་ཞུ་ཡ་ལ་ཡ། ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེབ་ཅིག་ཡོད་རེད། སྨྲ་བ་མེད་པའི་མགྲིན་ཚབ་ཟེར་ཏེ། ང་འདི་མང་ཚོགས་ལ་འབོད་སྐུལ་ཞུ་ངེས་བྱུང་། དེའི་ལམ་ཁ་དེ་བརྒྱུད་པའི་ཐོག་ནས་སྐུ་མཁྱེན། ང་རང་ཚོ་བོད་པ་ག་པར་བསྡད་ཡོད་ན་ད་ལྟ་བཤད་ཡ་དེ་འདི་རེད་བ། རྒྱལ་ཁབ་མི་ས་རུ་ལྷག་ཤེས་ཀྱི་ཡོད་རེད་བ། སོ་སོ་ནང་ལ་དེབ་དེ་འདྲ་བཞི་ལྔ་ཡིན་གཅིག་མིན་གཅིག་ཉར་བསྡད་རོགས་གྱིས། ཡིན་གཅིག་མིན་གཅིག་ཉར་བསྡད་རོགས་གྱིས། ཉར་ནས་སོ་སོའི་སྤུ་གུ་ཕྱི་རྒྱལ་སློབ་གྲྭ་ག་པར་འགྲོ་གི་ཡོད་པ་ཡིན་ནའི་དེ་གི་སྤུ་གུ་དེ་གི་གྲོགས་པོ་བྱེད་སའི་གི་ནང་མི་ཅིག་ཡོང་གི་རེད་བ། ཕར་ཕྱོགས་དེ་ཚོ་ལ་སྤྲད་ཐུབ་པ་བྱེད་རོགས་གྱིས། སོ་སོ་ཡིན་ནའི་སྤྲད་ཀྱི་གོ་སྐབས་བྱུང་ལ་ཕན་ཐོགས་འདུག་དེ་ར་འཕྲོད་བྱུང་སོང་སྟེ། དེ་འདྲ་བསམ་པ་ལ་ཡ་ང་རང་ཚང་མས་ཀྱི་ལས་ཀ་བྱེད་ཐུབ་ཡས་ཀྱི་ལམ་ཁ་དེ་དེ་འདྲ་ཅིག་རེད་ཤག་ཅེས་དེ་ཅིག་ཞུ་ཡས་དང་། ད་རྒྱ་ནག་རྒྱ་རིགས་འབྲེལ་མཐུད་པ་རྒྱ་རིགས་ཁ་ས་དེ་རྒྱ་རིགས་དང་འབྲེལ་བ་ཡོད་པའི་དེ་བཀའ་མོལ་ཅིག་ཞུ་ཡས་འདོད་པ་བྱུང་། ད་གཅིག་ད་འདི་དེ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་སོང་། རྒྱན་ཐབས་བྱུང་མེད། ང་ཚོ་ཁ་སང་སྔོན་མ་རྒྱ་རིགས་འདི་འདྲ་མཉམ་དུ་སྐད་ཆ་བཤད་དུས་ཡོང་གི་འདུག་དཔེར་ན་ཡུ་གུར་འདྲ་བོ་ཞིག་ཡིན་པ་ཡིན་སོང་ན་ཁོ་རང་ཚོ་ལ་ཡ་ང་ཚོ་ནང་བཞིན་གྱི་སྒྲིག་འཛུགས་ཡོད་མ་རེད་རོ། མང་གཙོ་ཞིག་གི་ས་ཆ་ཅིག་ལ་ཡ་གྲོས་ཚོགས་བྱས་ཡིན་ན་ཁོ་རང་ཚོ་ཡུ་གུར་ཀོང་གྷི་རེ་སི་ལབ་ཡ་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་རྒྱ་ནག་མི་དེ་ཚོ་ཁོ་རང་ཚོ་ངས་ཨོ་སི་ཀྲི་ལི་ཡ་ལ་བསྡད་པའི་སྐབས་ལ་ལབ་ཡས་བྱུང་ཐུབ་ཡོད་རེད་བ། ཁྱེད་རང་ཚོ་ཅིག་བཙན་བྱོལ་གྱི་སྒྲིག་འཛུགས་ཅིག་བཙུགས་མ་ཐུབ་ནའི་ལས་ཡུ་གུར་ལ་དཔེ་ལྟ་ནས་ཅིག་བྱེད་ཐུབ་མི་འདུག་བས། འདིའི་ལམ་ཁ་འདི་བརྒྱུད་པའི་ཐོག་ནས་ཧྥ་ལུང་ཏ་ཧྥ་དང་འབྲེལ་བ་བྱེད་པའི་ཐོག་ནས་རྒྱ་ནག་ནང་ལོགས་ལ་མང་གཙོའི་གི་གོ་རྟོགས་ཤུགས་ཆེ་ཅིག་སྤེལ་ཐུབ་ན་ང་ཚོ་ལ་ཕན་གྱི་འདུག་ཁྱོད་ཚོ་ལ་ཕན་གྱི་འདུག་འདིའི་གནས་སྟངས་གཅིག་རེད། འདི་འདྲའི་གི་ཐོག་ནས་ང་རང་ཚོ་ཡང་དྲིལ་བསྒྲགས་ལས་ཁུངས་ནས་མ་འོངས་པ་ལ་ཁོ་རང་ཚོ་མཉམ་དུ་ཕྱག་ལས་གནང་པའི་སྐབས་ལ་འདི་འདྲ་ལ་ཡ་འབད་བརྩོན་ཞུ་ཐུབ་ཡས་ཅིག་ཡོད་པ་ཡིན་ན་ཐུགས་ཕན་གསོས་ས་རེད་ཅེས་ཞུ་ཡས་གཅིག་དང་། ཨ་ནི་མཐའ་དོན་འདི་ལ་ད་ལྟ་འདི་གཅིག་རེད་ཤག་ང་རང་ཚོ་དོན་གཅོད་ཤུགས་ཆེ་འབྲེལ་བ་བྱེད་ས་འདི་གཞུང་ཚབ་རང་ལ་རེད་འདུག་བ། མང་ཆེ་བ་གི་རྒྱལ་ཁབ་སོ་སོ་སོས་ཀོན་སུ་ལར་འདི་འདྲ་ལ་ཡ་དཔལ་ལྡན་ཚོགས་གཙོ་འབྲེལ་བ་བྱེད་དེ་དེ་དཀོན་པོ་ཡོད་ས་རེད། དེ་འདྲ་ཅིག་ཡང་གནང་ཐུབ་པ་ཡིན་ན་ཀོན་སུ་ལར་དེ་ཚོ་ཡང་སེ་བརྗེ་པོ་བརྒྱབ་དུས་ས་གནས་བོད་པ་ཡོད་ས་ལ་ལབ་ཡོད་ལ་བོད་པ་མེད་ས་ལ་ཀོན་སུ་ལར་འབྲེལ་བ་ཞུ་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་བ། འདི་གི་ཁེ་ཕན་གཅིག་ཏན་ཏན་བཟོ་གི་རེད་བསམ་གི་འདུག་དེ་ནས་གཅིག་ཞུ་ཡ་ལ་ཡ་སྡོམ་རྒྱབ་པའི་གཅིག་ལ་ཡ་ད་ལྟ་འདི་རེད་ཤག་ང་ད་གིན་དེ་ལ་གཅིག་ཕྱིན་པ་ཡིན། མིའུ་ཛི་ཡམ་དེ་ཅིག་ལྟ་ག་ཕྱིན་པ་ཡིན། ད་ང་ཚོ་དེ་གྲོས་ཚོགས་ཚར་དུས་ཕ་གི་ཚར་འགྲོ་དུས་ལྟ་ཡ་རག་གི་མེད་དེ་དཀྱིལ་ནས་ཕྱིན་པ་ཡིན། ཨ་ནི་ཕ་གི་ལ་འཛམ་བུ་གླིང་གི་ས་བཀྲ་ཅིག་བྱས། འདིའི་ནང་ལོགས་ལ་བོད་རིགས་མཐུན་ཚོགས་ག་པར་ཡིན་མིན་ཚོ་དཔེ་ཡག་པོ་བཟོས། དཔེ་ཡག་པོ་བཟོས་ཟེར་སྙིང་རྗེ། དེ་ང་དཔེ་བློ་ལ་འགྲོ་པོ་འདྲ་བྱུང་། ཨ་ནི་འབོད་སྐུལ་ཞུ་ཡ་ལ་ཡ་དེ་བྱུང་ན་ཏོག་ཙམ་ཆེ་རུ་བཏང་བྱས། ཨ་ནི་ཡང་དེ་རིང་ཁ་སང་བོད་རིགས་མཐུན་ཚོགས་གསར་པ་ཡང་མང་པོ་ཡོང་གི་ཡོད་རེད། དེབ་སྐྱེལ་བྱས་པ་དེ་འདྲ་དེ་ཚོ་ཚང་མ་ཅིག་ཚང་བ་ཅིག་བཟོ་ཐུབ་ཀྱི་འདུག་ཡ་ཅིག་གཟིགས་གནང་དང་རེད་བ། ག་རེ་སྐབས་རེ་སྐབས་རེ་ཡང་བོད་རིགས་མཐུན་ཚོགས་ཉམས་ནས་བརླག་འགྲོ་བ་ལ་སོགས་པ་སྐབས་རེ་སྐབས་རེ་གསར་པ་སླེབས་ཡོང་དུས་དེ་གའི་ཆ་ཚང་ཅིག་འདི་ནང་སླེབས་ཐུབ་པ་ཡིན་ན། ང་རང་ཚོ་ཕྱི་རྒྱལ་མི་དེ་ཚོ་སླེབས་དུས་ཙམ་པ་ཨོ་བོད་པ་ངས་བསམ་པ་ཨོ་སི་ཀྲི་ལི་ཡ་ལ་གཅིག་པོ་ཡོད་རེད་བསམ་སྟེ་ལས་ཨ་རི་ལ་འདུག་བ་ཅིག་ཡོད་རེད་བ། ལུང་པ་འདི་ལ་འདུག་བ་བསམ་པ་ཞིག་ཏན་ཏན་ཡོང་གི་རེད་བསམ་གི་འདུག་འདུག་སེ་བྱས་བྱས་སྡོམ་ཞིག་རྒྱག་གི་ཡིན། འདི་འོག་ལ་ཞུ་ཡས་ཁ་ཤས་དེ་རྩིས་ནང་སླེབས་ཡོང་གི་རེད་བསམ་གི་འདུག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ འདི་སྔོན་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གི་དགོངས་ཚུལ་གཅིག་ངས་འདི་ལྷག་བསྡད་ཤག་ད་ལྟ་ང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ངོས་ནས་རེད། དེ་ནས་ཕྱི་དྲིལ་ལས་ཁུངས་ངོས་ནས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་འབྲེལ་བ་དེ་ཚོ་ང་ཚོ་བཟོས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བལ་ཡུལ་དང་ཨ་ནི་འབྲུག་ལ་ཡང་ང་ཚོ་གི་དོ་སྣང་བྱེད་དགོས་ཡ་དང་འབྲེལ་བ་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་འདུག་ཨ་ནི་ད་ལྟ་སྐུ་ཡི་སྐུ་མདུན་ལོ་ད་ལྟ་བྱམས་བརྩེ་གི་ལོ་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་དུས། དེ་འདྲས་ཀྱི་མཛད་སྒོ་དང་དེ་ཚོ་སྐབས་ལ་ཡང་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག་ཞེས་ནས་གསུངས་གནང་སོང་། ཨ་ནི་ང་ཚོ་དེ་སྔོན་མ་ཡི་ཅིག་ཞུས་ཡིན། འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུས་ཡིན། མུ་མཐུད་ནས་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་སྤྱི་ཡོངས་ཀྱི་གནས་ཚུལ་ད་ལྟ་ཕྱི་དྲིལ་གྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་ད་ཕྱི་རྒྱལ་ཁབ་མང་པོ་ཅིག་ལ་ཡང་ང་ཚོ་གི་འབྲེལ་བ་བྱེད་དགོས་ཀྱི་ཡོད་པ། འདི་ནང་བཞིན་ཨ་ནི་སྐུ་ཚབ་རྣམ་པ་ཚོ་གིས་ད་སོ་སོ་ལས་ཁུངས་ནང་ལ་ཡང་ལས་བྱེད་ཉུང་ཤས་ཅིག་མ་ཞིག་ཡོད་མ་རེད་དེ། ལས་དོན་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་པ་དང་ཨ་ནི་སྒྲུབ་ཀྱི་ཡོད་པ། ཨ་ནི་གནང་གི་ཡོད་པ་དེ་ལ་ཡང་ཨ་ནི་ཅིག་བསྔགས་བརྗོད་ཕེབས་པ་དེ་ལ་ཡང་ཐུགས་རྗེ་གནང་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་རེད། ད་ལྟ་བོད་པའི་གནས་ཚུལ་འདི་ཁ་ཕྱོགས་འདི་ག་བ་ལ་འགྲོ་དང་མ་འགྲོ་ད་འདི་གཅིག་བྱས། གཉིས་པ་དེ་ལ་ཡང་བོད་དོན་བདེན་མཐའ་གསལ་ཡག་གི་གནས་བབ་དང་གནས་སྟངས་བྱུང་བའི་སྐབས་ལ་ཡང་རྒྱ་གར་གཞུང་འདི་ཨ་ནི་རྒྱ་གར་གཞུང་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ད་འདི་དངོས་འབྲེལ་རང་རེད། ཨ་ནི་འདི་དང་མཉམ་དུ་ད་ལྟ་དགོངས་ཚུལ་ཕུལ་ཡ་འདི་ད་རྒྱ་གར་གྱི་ཆབ་སྲིད་ཚོགས་པ་འདི་ཚོ་ལ་ང་ཚོ་གི་འབྲེལ་བ་ཤུགས་ཆེ་རུ་བཏང་ཡ་དང་། འདི་ནང་ནས་དམིགས་བསལ་གྱི་ཨ་ནི་མི་སྣ་ད་ལྟ་ཆབ་སྲིད་ཚོགས་པའི་གི་དབུ་ཁྲིད་ཚོ་ལ་ཡང་ང་ཚོ་གི་འབྲེལ་བ་ཞུས་ནས་ཨ་ནི་དེ་ཚོ་སྒང་ལ་ཡང་ང་ཚོ་གི་ད་གང་ཐུབ་ཐུབ་ཤུགས་ཆེ་རུ་ད་ང་ཚོ་གི་བཏང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་གསུངས་གནང་སོང་། ཨ་ནི་དེ་ལ་ཡང་ད་ང་ཚོ་ཕྱི་དྲིལ་ལས་ཁུངས་རེད། འདི་ནང་བཞིན་ང་ཚོ་ཕ་གི་ད་ལྟ་ལྡི་ལི་ལ་ཡོད་པ་འདི་ལྡི་ལི་ཁོང་ད་ལྟ་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ང་ཚོ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་རྒྱ་གར་གཞུང་ལ་རྒྱ་གར་གཞུང་རེད། འདི་ནང་བཞིན་གྱི་རྒྱ་གར་གཞུང་གི་སྡེ་ཚན་ཁ་ཤས་ཅིག་དང་། དེ་ནང་བཞིན་གྱི་རྒྱ་གར་གྱི་ཆབ་སྲིད་ཚོགས་པ་གི་ཨ་ནི་དབུ་ཁྲིད་རེད། དེ་ཚོ་གི་ཐོག་ལ་ཕྱི་དྲིལ་ལས་ཁུངས་རེད། དེ་ནང་བཞིན་ལྡི་ལི་དོན་གཅོད་ལས་ཁུངས་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ད་ལྟ་བར་དུ་འབྲེལ་བ་ཞུས་དང་ཞུ་བཞིན་པ་ཅིག་ཆགས་བསྡད་ཡོད། དེ་ནང་བཞིན་གྱི་ན་ནིང་ལྟ་བུ་ཅིག་ཡིན་པ་ཡིན་ན་ང་ཚོ་ད་ལྟ་སྐུ་ངོ་དྲུང་ཆེ་དང་ང་རང་གཉིས་ད་ལྟ་སྐུ་ངོ་དོན་གཅོད་ལ་དེ་ག་རང་ཞུས་མྱོང་། ད་ང་ཚོ་གི་ད་ལྟ་གི་གཞུང་འཛིན་པའི་གི་གནད་ཡོད་མི་སྣ་གཅིག་པུ་མིན་པ་གི་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཅིག་ད་ལྟ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་གནང་སོང་། རྒྱ་གར་གྱི་ཆབ་སྲིད་ཚོགས་པ་མ་འདྲ་བའི་གི་གཞུང་འཛིན་པ་ག་འདྲ་ཅིག་ཡོད་པ་ཡིན་ན་ཚང་མ་གིས་ང་ཚོ་བོད་དོན་གྱི་ཐོག་ལ་བོད་པའི་འཐབ་རྩོད་ཀྱི་ཐོག་ལ་བོད་མི་སྒྲིག་འཛུགས་ལ་མཐུན་འགྱུར་དང་རྒྱབ་སྐྱོར་ཧང་སང་ཡ་གི་ད་འགྱུར་བ་མེད་པའི་ཐོག་ནས་ད་ལྟ་བར་དུ་གནང་ཡོད་རེད། དེ་ཡིན་དུས་གང་ལ་ང་ཚོ་གི་ལྟ་སྟངས་དང་ང་ཚོ་གི་འབྲེལ་བ་བྱེད་སྟངས་དང་དེ་ཚང་མ་ལ་ང་ཚོ་གཅིག་མཚུངས་ཀྱི་ཐོག་ནས་ང་ཚོ་འདི་གནང་དགོས་ཡ་འདི་གལ་ཆེན་པོ་འདུག་ཟེར་ནས་ནན་ཏན་བྱས་ནས་ང་ཚོ་གི་དེ་འདྲའི་གྲོས་བསྡུར་ཡང་བྱུང་སོང་། ང་རང་ཚོ་ཡིན་ན་འདི་ག་རང་ཞུས་དང་ཞུ་བཞིན་པ་ཅིག་ཆགས་བསྡད་ཡོད། ད་ཡིན་ན་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱེད་པ་དང་ང་ཚོ་རྒྱ་གར་གཞུང་རེད། རྒྱ་གར་གྱི་ཆབ་སྲིད་ཀྱི་ཚོགས་པའི་གི་མི་སྣ་དེ་ཚོ་ལ་འབྲེལ་བ་ཞུ་དུས་ཏོག་ཙམ་ཅིག་མ་འདྲ་བ་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་ད་འདི་ཚང་མ་ང་ཚོ་ཕྱི་བསྒྲགས་གང་ཡང་བྱེད་ཀྱི་ཡོད་མ་རེད། ཕྱི་བསྒྲགས་བྱེད་དགོས་ཀྱི་ང་ཚོ་གི་ད་དགོས་པ་དང་ཨ་ནི་འདི་གི་བྱས་ནས་ཕན་ནུས་འདི་ག་འདྲས་ཅིག་ཡོད་ན་རེད་བ། ཨ་ནི་འདི་ཡིན་དུས་དཔེར་ན་ཁ་སང་སྔོན་མ་ང་ཚོ་རྒྱ་གར་གྱི་ཆབ་སྲིད་ཚོགས་པ་གཅིག་མཉམ་དུ་ང་ཚོ་མཇལ་འཕྲད་ཞུས་པའི་སྐབས་ལ། ཨ་ནི་སྐུ་པར་དང་དེ་ཚོ་ད་ཕལ་ཆེར་ད་ག་ལབ་དགོས་རེད། ད་སྒྲོན་པ་ཡིན་ནའི་ད་ང་ཚོ་གི་ཅིག་མ་བཀྲམ་ཡ་ད་གང་བྱེད་ད་འདི་ལབ་དུས་འདི་ང་ཚོ་གི་བརྟན་པོ་ཅིག་དང་གཟབ་གཟབ་ཅིག་ང་ཚོ་གི་བྱེད་བསྡད་ཡོད། ད་འདི་ཡིན་དུས་དེ་འདྲའི་གི་ཡང་མ་བརྗེད་པ་སོང་ཙང་ཨ་ནི་ང་ཚོ་མ་བྱེད་པ་དེ་འདྲ་གང་ཡང་མེད། ང་ཚོ་ད་ལྟ་བར་དུ་ང་རང་ཚོ་གི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གྱི་ང་ཚོས་འདི་ག་རང་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ཆབ་སྲིད་ཚོགས་པ་ག་རེ་ཡིན་ན་འགྱུར་བ་འགྲོ་སྲིད་ཀྱི་རེད། ཨ་ནི་ཚང་མ་ང་ཚོ་བཀའ་དྲིན་ཆེན་པོ་རེད། འདི་ཡིན་དུས་གང་ལ་གཅིག་མཚུངས་ཀྱི་ཐོག་ནས་ང་ཚོ་འབྲེལ་བ་བཞག་ཡ་དང་ཨ་ནི་ཅིག་གནང་དགོས་ཡ་དེ་ཚོ་ང་ཚོ་འཐུས་ཤོར་མེད་པའི་ཐོག་ནས་གནང་བསྡད་ཡོད། ད་དེ་ལ་ང་ཚོ་གི་འདི་ལས་མང་གནང་དགོས་ཀྱི་རེད་ཟེར་ནས་གསུངས། འདི་ད་ལྟ་དགོངས་ཚུལ་ཕེབས་པ་འདི་ལ་ང་ཚོ་འབད་བརྩོན་གང་ཐུབ་ཐུབ་ཞུ་གི་ཡིན་ཟེར་ནས་ འདི་ཞུ་ཡ་ཡིན། དེ་ནས་ད་ལྟ་ད་འདི་ག་རང་རེད། ད་ལྟ་རྒྱལ་ཁབ་ཀྱི་དམིགས་བསལ་གྱི་དཔལ་ལྡན་ཚོགས་གཙོ་མཆོག་core issues དེ་ཚོ་ལྟ་བུ་ཅིག་ཡིན་པ་ཡིན་ན། ད་ལྟ་ཆབ་སྲིད་ཀྱི་དབུ་ཁྲིད་རེད། གནད་ཡོད་མི་སྣ་ཚོ་གི་ད་ཁ་ཕྱོགས་ག་བ་བསྒྱུར་མ་བསྒྱུར་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ཡིན་ནའི་སྤྱིར་བཏང་གནད་འགག་མེད་པ་དེ་འདྲ་གང་ཡང་མ་རེད། གྲོས་ཚོགས་འཐུས་མི་རྣམ་པ་ཚོ་གི་ཡང་མ་འོངས་པ་ག་རེ་ཆགས་མ་ཆགས་ལབ་ཡ་དེ་ང་ཚོ་གི་ཞུ་ཚོད་ཐིག་གི་མ་རེད། དེ་ཡིན་དུས་ཚང་མ་ལ་ཡ་ད་ང་ཚོ་གི་གལ་ཆེན་དོན་ཆེན་བརྩིས་ནས་ཨ་ནི་འབྲེལ་གཏུག་བྱེད་ཡ་དང་ཞུ་གཏུག་བྱེད་ཡ་དེ་ཚོའི་ཐོག་ལ་འཐུས་ཤོར་མེད་པའི་ཐོག་ནས་ཅིག་བྱས་བསྡད་ཡོད། དེ་ནང་བཞིན་རྒྱ་གར་གཞུང་གི་སྡེ་ཚན་ཁག་དེ་ཚོ་ཡིན་ནའི་གནད་དོན་ཛ་དྲག་དེ་འདྲ་འཕྲད་པའི་སྐབས་ལ་ང་ཚོ་གི་ཞུ་གཏུག་བྱས་ནས་ཨ་ནི་ཕན་ཐོགས་བྱུང་བ་དེ་འདྲ་བྱུང་ཡོད། ད་ཡིན་པ་ཡིན་ན་ད་དེ་ཚོ་ཚང་མ་ང་ཚོ་ཕྱིར་བསྒྲགས་བྱས་ནས་མི་ཆོག་སྐད་དེ་ད་ལྟ་འདི་ལ་དགོས་པ་རྒྱུ་མཚན་ཅིག་གལ་ཆེན་པོ་ཅིག་མཐོང་མི་འདུག་རེད་བ། ཡིན་པ་ཡིན་ན་ད་འདི་ལ་ཡང་ཅིག་ཞུས་ཅིག་མ་བྱས་ན་ང་ཚོ་གི་ཡང་འདི་ལ་ཅིག་ལྷག་པ་འདྲ་བོ་ཅིག་གཟིགས་པ་ཡིན་ན་ཨ་ནི་ངས་འདི་ཅིག་འགྲེལ་བརྗོད་ཅིག་ཞུ་ཡོད། འདི་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་གིས་འཇམ་པོའི་ནུས་པ་ཆོས་ཕྱོགས་ཀྱི་ཆ་ནས་རེད། བཟང་སྤྱོད་ཀྱི་ཆ་ནས་དེ་ཚོ་ང་ཚོ་ཤུགས་རྒྱབ་དགོས་ཡ་དང་དེ་ཚོ་གལ་ཆེན་པོ་ཡིན་པ་དེ་འདྲ་གསུངས་གནང་སོང་། ད་འདི་ང་ཚོ་བྱས་དང་བྱེད་བཞིན་པ་ཅིག་གང་ཐུབ་ཐུབ་ཀྱིས་བྱེད་ཀྱི་ཡོད་རེད། ད་དཔེར་ན་དམིགས་བསལ་གྱི་ད་འཇམ་པོའི་ནུས་པ་ཞུ་དུས་སྒང་ལ་ཆོས་ཕྱོགས་རེད། རིག་གཞུང་རེད། དེ་འདྲས་ཀྱི་ཐོག་ནས་གང་ཐུབ་ཐུབ་ཀྱིས་ད་ཕྱི་དྲིལ་ལས་ཁུངས་ལྟ་བུ་ཅིག་ཡིན་པ་ཡིན་ན་ཁ་སང་ངས་ཤབས་ཤིག་ངས་ཞུས་པ་ཡིན། དཔེར་ན་ད་ལྟ་རིག་གཞུང་གི་ཐོག་ལ་དུས་སྟོན་དེ་འདྲའི་ཟླ་ཉིན་གཅིག་ཚོགས་ཡོད་རེད། ལྡི་ལི་ལ་གཅིག་ཚོགས་ཡོད་རེད། ད་དེ་སྐབས་ལ་ང་རང་ཚོ་གི་ད་བོད་ཀྱི་ད་གནའ་བོའི་གོམས་སྲོལ་རེད། དེ་ནང་བཞིན་རིག་གཞུང་སྒྱུ་རྩལ་ད་དེ་ཚོ་གཅིག་ག་ལབ་རེད། ད་དེ་སྐབས་ལ་འདྲ་མི་འདྲ་གཅིག་རེད་བ། ང་ཚོ་དེ་སྐབས་ལ་གོ་སྒྲིག་བྱས་ནས་རྒྱ་གར་ད་ལྟ་ལྡི་ལི་ལ་རྟེན་གཞི་བྱས་པའི་གཞུང་ཚབ་ཆེན་པོ་མང་པོ་ཅིག་ཕེབས་ཐུབ་པ་བྱུང་ཡོད་རེད། དེ་ནང་བཞིན་ད་ལོ་མུམ་བྷའི་ལ་ཨ་ནི་ཀ་ལ་གོ་ར་ཕེ་སི་ཊི་ཝལ་དུས་སྟོན་དེ་ལ་ཡང་མི་ག་རེ་ལབ་ད་མི་མཉམ་ཞུགས་གནང་མཁན་དཔེ་མང་པོ་བྱུང་ཤག་ཨ་ནི་དེ་ལ་མི་འབུམ་ཕྲག་སླེབས་ཀྱི་ཡོད་ཟེར་ནམ་རྒྱུན་ནས་དེ་འདྲས་ཀྱི་འདི་ཅིག་དེ་འདྲས་ཀྱི་དུས་ཆེན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡང་ཟློས་གར་ཚོགས་པ་ཁྲིད་པ་དང་ནོར་བུ་གླིང་ག་རེད། དེ་ནང་བཞིན་TCV་རེད། མང་པོ་ཅིག་གིས་ད་སྒྱུ་རྩལ་སྟོན་ཡ་རེད། ཚོང་གི་ཐོག་ནས་དེ་འདྲས་གནང་ཡ་དང་འཁྲབ་སྟོན་དང་དེ་ཚང་མ་མང་པོ་ཅིག་གནང་ཡོད་རེད། ད་ཡིན་པ་ཡིན་ན་འཇམ་པོའི་ནུས་ཤུགས་ལབ་དུས་དེ་འདྲས་གཅིག་པུ་གཅིག་ཆགས་བསྡད་ཀྱི་ཡོད་མ་རེད། བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་ཆོས་ཕྱོགས་དང་བཟང་སྤྱོད་དང་ཚང་མ་གི་ཐོག་ནས་ང་ཚོ་འདི་སྒང་ལ་ཤུགས་རྒྱབ་དགོས་འདུག་ཟེར་ནས་གསུངས་གནང་སོང་། དེ་ང་ཚོ་འབད་བརྩོན་བྱས་དང་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གིས་ད་ལྟ་བཀའ་བློན་ད་གཙོས་པའི་གི་འགོ་ལས་ཡོངས་ལ་ཡང་ལེགས་གསོལ་བསྔགས་བརྗོད་ཕེབས་པ་དེ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ལ་ཡང་ད་མི་མང་པོ་ཅིག་ཨ་ནི་ད་ལྟ་ད་ང་ཚོ་ད་ལན་བྱམས་བརྩེ་གི་ལོ་ལ་ཡང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་མགྲོན་ངས་དེ་སྔ་ཞུས་པ་ནང་བཞིན་རེད། ད་ལན་བསྡོམས་བརྒྱབ་པ་ཡིན་ན་རྒྱལ་ཁབ་22་ནས་མི་སྣ་གལ་ཆེན་365་ང་ཚོ་གདན་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་འདི་ཚང་མ་ཕེབས་ཐུབ་ཡ་དང་ཨ་ནི་དེ་ལ་ཡ་ཞུགས་ཐུབ་ཡ་དང་ཨ་ནི་དེ་ལ་མཉམ་ཞུགས་གནང་ཐུབ་ཡ་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་རེད། རྒྱ་གར་གཞུང་གི་ཨ་ནི་ཆོག་མཆན་དང་ཨ་ནི་མཐུན་འགྱུར་དང་རྒྱབ་སྐྱོར་མེད་པ་ཡིན་ན་ང་ཚོ་འདི་ཚང་མ་འགྲུབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་སྒང་ལ་དེ་ལ་ང་ཚོ་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ནང་བཞིན་སྤྱི་ཟླ་2་པའི་ནང་ལ་ཡ་རོགས་དངུལ་འདི་ཨ་རིའི་རོགས་དངུལ་འདི་ད་བསྐྱར་གསོ་ཐུབ་པ་ཞུ་དགོས་རེད་པས། ད་འདི་དང་འདི་ནང་བཞིན་གྱི་ཨ་རི་གི་བོད་ཀྱི་ཐོག་ལ་ཡ་དམིགས་བསལ་འབྲེལ་མཐུད་པ་རའི་ལི་བཱན་སི་རེད་བ། བསྐོ་བཞག་གནང་པ་འདི་ཚང་མ་ད་ང་ཚོ་གི་འདི་ཨ་རི་གཞུང་གི་བོད་དོན་གྱི་ཐོག་ལ་ད་ལྟ་རྒྱབ་སྐྱོར་ཡོད་པའི་གི་སྲིད་བྱུས་ད་ལྟ་བར་དུ་ཡོད་པ་དེ་མུ་མཐུད་ནས་གནས་ཀྱི་ཡོད་པ་མཚོན་གྱི་ཡོད་རེད་ཟེར་ནས་འདི་ཞུ་ཡ་གཅིག་དང་། དེ་ནང་བཞིན་གྱི་ད་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་དགོངས་ཚུལ་དང་ཨ་ནི་ཕེབས་ཡ་དེ་ད་ང་ཚོ་ཨ་རི་གིས་རྒྱ་ནག་གི་ཐོག་ལ་འཛིན་པའི་སྲིད་བྱུས་འདི་གལ་ཆེན་པོ་བརྩི་གི་ཡོད་པ་དང་ཨ་ནི་དེ་འདྲའི་གི་ཐོག་ནས་ང་རང་ཚོ་ལ་ད་ཅིག་རྒྱབ་སྐྱོར་ཡོད་པ་དེ་བརྟན་པོ་དང་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་གནང་དགོས་ཡ་དེ་ཨ་ནི་དེ་ལ་ཡ་ང་ཚོ་གི་འདི་སྒང་ལ་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། དེ་ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་རེད། ད་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་དེ་བདེན་པ་རང་རེད། ད་དུས་ཀྱི་དགོས་མཁོ་གི་ཆ་ནས་ཟུང་འབྲེལ་གྱི་ལས་དོན་སྒྲུབ་དགོས་ཡ་དེ་དཔེ་གནད་འགག་རེད། ད་འདི་ད་ལྟ་འདི་བཀུར་འོས་སྤྱི་འཐུས་མཆོག་གི་ཁེ་ཕན་དང་ མང་པོ་ཞིག་གསུངས་གནང་སོང་། དེ་མོས་མཐུན་ཡོད། ད་ཁ་སང་ཉེ་བའི་ཆ་ནས་ད་ལྟ་གཉིས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དཔེ་མཚོན་དྲངས་གནང་སོང་། དེ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་Museum of Goa མཉམ་དུ་ཨ་ནི་ཟུང་འབྲེལ་གྱི་ཐོག་ནས་ང་ཚོ་འགྲེམས་སྟོན་ཐུབ་པ་བྱུང་ཡོད་རེད། འདི་བདུན་གཅིག་གི་རིང་ལ་བོད་དོན་གྱི་ཐོག་ལ་ཁྱབ་བསྒྲགས་འདི་གང་ཐུབ་ཐུབ་ཡག་པོ་ཅིག་འགྲོ་སོང་། དེ་ནང་བཞིན་TPI ལྟ་བུ་ཞིག་ཡིན་པ་ཡིན་ན་མཐོ་སློབ་ཁག་ལ་ང་ཚོ་གིས་ད་ཁྱབ་བསྒྲགས་དང་དེ་ཚོ་ཅིག་དེ་འདྲ་བྱེད་དགོས་འདུག་ད་དམིགས་བསལ་གྱི་ད་ལྟ་སློབ་སྟོན་བསྟི་གནས་ཁང་རེད་བ། ང་ཚོ་འདི་ཞུ་གི་རེད་བ། Think Tank རེད་བ། འོ་དེ་ཚོ་མཉམ་པོ་འབྲེལ་བ་ཞུ་ཡས་དང་དེ་ཚོ་ད་ལན་ང་ཚོ་གི་TPI ད་ལྟ་TPI གི་ད་ང་ཚོ་མཁས་དབང་ཉམས་ཞིབ་པ་རྣམ་པ་འདི་འདྲ་ག་ལབ་རེད། ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་གུ་རུབ་གཉིས་ལ་བགོས་ནས་ད་ལན་མཐོ་སློབ་ཁག་མང་པོ་ཅིག་ལ་ཁོང་ཚོ་གི་བོད་དོན་ཁྱབ་བསྒྲགས་ཨ་ནི་དེ་ནང་བཞིན་མཁས་པའི་གི་ཅིག་ཁ་ལོར་གཏམ་བཤད་དེ་ཚོ་གནང་ག་ཕེབས་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་གང་ལ་ད་དཔེར་ན་གཅིག་ད་ལྟ་བྱང་ཐོག་བྱང་གི་ད་ག་རེ་ང་ཚོ་བྱང་ཕྱོགས་ལ་ཡོད་པའི་གི་བོད་པའི་ག་རེ་བོད་པའི་མ་རེད་ད་རྒྱ་གར་གྱི་མཐོ་སློབ་ཁག་བྱས་ཨ་ནི་གཅིག་ཡང་ལྷོ་ཕྱོགས་ལ་ཡོད་པ། ད་འདི་ནང་ནས་དམིགས་བསལ་གྱི་ད་ལྟ་བར་དུ་ཨ་ནི་ཟུང་འབྲེལ་གྱི་ད་འབྲེལ་བ་བྱུང་མ་ཐུབ་པ་གཉིས་ད་ལྟ་ཀེ་ར་ལ་དང་ཏ་མིལ་ནཱ་ཌུ་དེ་འདྲ་ལ་ཨ་ནི་ཁོང་ཚོ་གིས་ཨ་ནི་གཏམ་བཤད་གོ་སྒྲིག་བྱས་ནས་ཨ་ནི་དེ་འདྲའི་ཐུབ་པ་ཅིག་བྱུང་ཤག་ཨ་ནི་ད་ལྟ་ད་བྱེད་པ་ལ་བྱེད་རྒྱུ་མང་དང་ད་འདི་ས་ང་ཚོ་ཡོད་པ་རེད། ཡིན་པ་ཡིན་ན་ད་ང་ཚོ་གང་ཐུབ་ཐུབ་ཀྱིས་ད་ཅིག་ཚང་མ་ལ་ཡང་སྙོབ་ཐབས་བྱས་དང་ང་རང་ཚོ་གིས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་གིས་ཨ་ནི་སོ་སོ་གིས་དཔྱད་ཞིབ་བྱས་པ་གི་སྙན་རྩོམ་རེད། དེ་ཚོ་དང་ཨ་ནི་བོད་ཀྱི་ད་མང་བ་འདི་བོད་ཀྱི་ད་ལྟ་གི་ཛ་དྲག་གནས་སྟངས་དང་ཨ་ནི་དེ་ཚོ་སྒང་ལ་ཡིན་དུས་སྒང་ལ་ཨ་ནི་དེ་ཚོ་སྒང་གཏམ་བཤད་གནང་པ་དང་མཉམ་དུ་ཨ་ནི་ཁྱབ་བསྒྲགས་དང་དེ་ཚོ་ཅིག་ཡག་པོ་འགྲོ་ཐུབ་ཀྱི་འདུག་ད་ཡིན་ན་ཡང་ད་ལྟ་ཟུང་འབྲེལ་གྱི་ལས་གཞི་དེ་ཚོ་གང་མང་མང་ཅིག་ང་ཚོ་བྱེད་ཡ་གི་བསམ་བློ་ཡོད་དེ་ཨ་ནི་རྗེས་མ་འབད་བརྩོན་བརྒྱ་ཆ་100བྱེད་ཀྱི་རེད་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བོད་ཀྱི་བརྙན་འཕྲིན་ཚན་པ་ནང་ལ་ཨ་ནི་ལས་བྱེད་ཡོད་པ་དེ་ཚོ་ཕྱག་ལས་ཡག་པོ་གནང་གི་འདུག་ཨ་ནི་འདི་ནང་ནས་ཁ་ཤས་དཔེ་ཡག་པོ་དང་ཨ་ནི་ཁ་ཤས་གསར་པ་དེ་ཚོ་ལ་སྦྱོང་བརྡར་དགོས་ཡ་ཅིག་གསུངས་གནང་སོང་། ད་སྦྱོང་བརྡར་དེ་ང་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། ང་ཚོ་བོད་མི་ང་ཚོ་ཕྱི་དྲིལ་ལས་ཁུངས་ལྟ་བུ་ཞིག་ཡིན་པ་ཡིན་ན་ང་ཚོ་གི་ལས་བྱེད་ཀྱི་དཔལ་ལྡན་ཚོགས་གཙོ་མཆོག་capacity building འདི་ང་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ང་ཚོ་ད་ལྟ་འདི་ལ་ང་ཚོ་ད་ཞབས་ཕྱི་ཞུ་ཡས་ཀྱི་འགན་འཁྱེར་བ་ནས་ང་ཚོ་གི་ད་ལྟ་ཕྱི་དྲིལ་ལས་ཁུངས་ནང་ལ་འདི་ཅིག་ང་ཚོ་གི་བཟོས་ཡིན། སྔོན་མ་Staff Empowerment and ག་རེ་ད་གཞན་པ་ཅིག་initiative ཅིག་ང་ཚོ་གི་འདི་བཟོས་ཡོད་རེད། ད་འདི་གི་ནང་ལ་ང་ཚོ་གི་ཐབས་ཤེས་འདི་ག་རེ་ཞུ་གི་ཡོད་ཞེ་ན་ཞུས་པ་ཡིན་ན་མཚམས་མཚམས་ང་ཚོ་ཕྱི་རྒྱལ་ཁབ་ནས་འབུམ་མང་པོ་སྤྲད་ནས་ཨ་ནི་མཁས་པ་གདན་འདྲེན་ཞུས་ན། དེ་ལ་ཆེ་མཐོང་དང་ད་མང་པོ་ཅིག་ཡོད་པ་དང་ང་རང་ཚོ་ས་གནས་ནང་ལ་ཡང་མཁས་པ་ཡོད་པ་དེ་ཚོ་མཚམས་མཚམས་ལྷག་བསྡད་མཁན་དང་འདི་ང་ཚོ་གི་དེ་འདྲས་ཀྱི་ཐོག་ནས་མཚམས་མཚམས་དེ་འདྲས་ད་ལྟ་སྐུ་མགྲོན་དང་མི་སྣ་གལ་ཆེན་དེ་འདྲ་ཕེབས་དུས་སྒང་ལ་གོ་སྐབས་ཟིན་ནས་ཁོ་རང་ཚོ་ལ་ལས་བྱེད་ལ་ཟབ་སྦྱོང་སྤྲད་ཡ་དང་ཡང་སེམས་ཤུགས་འཕར་ཡ་དང་དེ་འདྲས་ཀྱི་དང་དེ་ནང་བཞིན་རྡ་རམ་ས་ལ་གཡས་གཡོན་རེད་ད་རྒྱ་གར་ནང་ལོགས་ལ་ཡང་དེ་འདྲས་གཞུང་གི་དངུལ་བསྲི་ཚགས་ཀྱི་ཐོག་ནས་དེ་འདྲས་ཡང་ང་ཚོ་གདན་ཞུ་བྱེད་ཡ་དང་འདྲས་ཀྱི་ཐབས་ཤེས་ཅིག་ང་ཚོ་བྱས་པ་རེད། ད་ད་ལྟ་འདི་བརྙན་འཕྲིན་ཚན་པ་ཞུ་དུས་ལས་ཀ་ཁོ་རང་ཁྱད་ལས་པ་གི་ད་ཅིག་ཕྱག་ལས་ཅིག་ཡིན་དུས་སྒང་ལ་དེ་ལ་སྤྱི་ཡོངས་ཀྱི་ད་ལྟ་ཟབ་སྦྱོང་ཕུལ་བ་ཡིན་ན་འདི་གི་འདང་ངེས་གཞན་པ་ཅིག་ཡོད་མ་རེད་བ། འདི་ཡིན་དུས་སྒང་ལ་ད་ཁ་སང་ང་ཚོ་གི་འདི་གང་ཐུབ་ཐུབ་ད་ལྟ་དཔེར་ན་རྒྱ་ཡིག་ཚན་པ་ལྟ་བུ་ཅིག་ཡིན་པ་ཡིན་ན་ང་ཚོ་ཐའེ་ཝན་དོན་གཅོད་ཀྱི་བརྒྱུད་ནས་ཟབ་སྦྱོང་སྔོན་མ་ང་ཚོ་འདི་འདྲ་གོ་སྒྲིག་འདྲ་བོ་ཅིག་འདི་འདྲ་ཐབས་ཤེས་ཅིག་འཚོལ་ཐུབ་པ་ཐོག་ནས་ཟླ་བ་གཉིས་དེ་འདྲ་ལས་བྱེད་ཕ་གི་ལ་ཡ་ཨ་ནི་གསར་འགྱུར་ད་ཅིག་སྒྲོན་སྟངས་དང་ད་དེ་མི་ག་རེ་དེ་ཚོ་གི་སྒང་ལ་ད་ལྟ་རྒྱ་ཡིག་ཚན་པ་གི་ལས་བྱེད་ཡོད་པ་ཆ་ཚང་ལ་ད་ལྟ་ཅིག་ང་ཚོ་རག་ཟིན་པ་ཅིག་ཆགས་བསྡད་ཡོད། ད་ཡིན་པ་ཡིན་ན་ཁ་སང་ང་ཚོ་ད་ལྟ་བོད་ཀྱི་བརྙན་འཕྲིན་ཚན་པ་ལ་ལྟ་བུ་ཅིག་ཡིན་པ་ཡིན་ན་ང་ཚོ་ད་ང་རང་ཚོ་བོད་དོན་རྒྱབ་སྐྱོར་བ་རྙིང་པ་དཔེར་ན་མགོན་ཐར་མཆོག་གིས་ཁ་སང་གསུང་གི་འདུག་ཁོ་རང་ཡང་ལྡི་ལི་ལ་ཨ་ནི་ཡང་དེ་འདྲའི་གསར་འགོད་ཀྱི་དེ་འདྲའི་ལས་ཁུངས་ཞུ་རུ་བས་དེ་འདྲའི་ལ་ཨ་ནི་སྦྱོང་བརྡར་བྱེད་ཡས་ཀྱི་དེ་འདྲའི་གོ་སྐབས་འདུག་ཨ་ནི་དེ་ལ་སྔོན་མ་ང་ཚོ་བརྙན་འཕྲིན་ཚན་པ་ཕེབས་ཟིན་པ་ཅིག་ཆགས་བསྡད་ཤག་ཡིན་ན་དེ་ལ་ཏིས་དངུལ་སྤྲད་ཡ་དང་དེ་འདྲའི་གི་ཐོག་ནས་ད་ང་ཚོ་གང་ཐུབ་ཐུབ་རིན་མེད་རག་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་གི་ཐོག་ནས་མ་གཏོགས་ཨ་ནི་གལ་སྲིད་ང་རང་ཚོ་གི་ལས་བྱེད་ཀྱི་འགྲོ་ཡའི་དུས་ཚོད་དང་འདི་ཡོད་པ་ཡིན་ན་ཨ་ནི་དེ་འདྲའི་ལྟ་བུ་གི་ཟབ་སྦྱོང་དེ་ཚོ་ནང་ལ་ང་ཚོ་གི་ཁ་ལོ་100%འབད་བརྩོན་ཞུ་གི་ཡིན་ཞེས་ནས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་གཞན་པ་རྗེས་སུ་ཡི་རང་གསུངས་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་ལས་ཁུངས་དེ་གཞི་རྒྱ་ཆེན་པོ་དང་གལ་ཆེན་པོ། ཨ་ནི་ད་འབྲས་བུ། ད་འབྲས་བུ་ག་རེ་ཐོན། འབྲས་བུ་ཐོན་ཡ་དེ་ཚོ་སྒང་ལ་ད་ཅིག་གསུངས་གནང་སོང་། ཨ་ནི་ད་དེ་ཡིན་དུས་ཆབ་སྲིད་ཀྱི་ལས་དོན་དེ་ད་བཀུར་འོས་སྤྱི་འཐུས་མཆོག་གིས་དེ་ལ་སྡོམ་རྒྱག་ནས་སྙིང་རྗེ་མོ་ཅིག་ད་གསུངས་སོང་། དེ་ཡིན་ན་ཆབ་སྲིད་ཀྱི་ལས་དོན་དེ་སྤྱི་བཏང་ནས་ད་འབྲས་བུ་དེ་ང་ཚོ་གི་གཞི་འཛིན་ས་དེ་ཏོག་ཙམ་ཁག་པོ་འདྲ་ཅིག་འདུག་བ། དེ་འདྲ་ཡིན་དུས་སྒང་ལ་ཡིན་པ་ཡིན་ན་ཡང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་སྡོམ་ཡག་པོ་ཅིག་བརྒྱབ་གནང་སོང་། ཨ་ནི་དེ་ཡིན་དུས་སྒང་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྔོན་མ་ཡིན་ན་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ད་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་ནང་བཞིན་ད་ང་ཚོ་བཀའ་བློན་ཚང་མ་ད་དེ་འདྲ་གང་ཐུབ་ཐུབ་ཀྱིས་ང་ཚོ་གི་འགྲོ་ཡ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་གི་འགྲོ་དགོས་ས་ལ་འགྲོ་བསྡད་ཀྱི་ཡོད་རེད། མཚམས་མཚམས་ད་ལས་ཀ་གལ་ཆེ་ཆུང་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་ཅིག་ད་འགྲོ་ཐུབ་དང་མ་ཐུབ་དང་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁ་སང་ད་ལྟ་ཕྱི་དྲིལ་སྒང་ལ་འགྲོ་དང་མ་འགྲོ་སྒང་ལ་བཀའ་མོལ་གྱི་མཉམ་དུ་ངེད་ཀྱིས་ད་འདི་གི་ལོ་ཞུ་དགོས་རེད་པས། ཟླ་ཉིན་ནས་བྱས་ནས་ད་ད་ལྟ་བར་དུ་བརྩི་དགོས་རེད་པ། ཡིན་འདྲ་བྱས་འདི་གི་ནང་ལ་རྒྱལ་ཁབ་གསུམ་ཞུས་ཡིན་ཏེ་གཅིག་ལྷག་ཤག་ཇར་མ་ནི་ལྷག་ཤག་རེད་པ། ཨ་ནི་འོ་འདི་ག་ཅིག་འདི་ཅིག་འདི་རེད། ཨ་ནི་མཚམས་མཚམས་ཡང་དེ་འདྲས་རེད། ད་ལྟ་འདི་སྔོན་གྱི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན། དོན་གཅོད་ཁང་ནང་ལ་དོན་གཅོད་གཅིག་རེད། ཨ་ནི་ལས་བྱེད་གཉིས་གསུམ་མ་ཞིག་ཡོད་མ་རེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ད་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པ་ཡིན་ན་ལྷན་བཅར་དགོས་ཀྱི་ཡོད་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ས་གི་ས་ཆ་འདྲ་བོ་ཅིག་ཡིན་ན། ཨ་ནི་དེ་ལ་ང་ཚོ་འཚང་ཁ་བརྒྱབ་ནས་ཡང་ཅིག་ཕ་གི་ལ་འགྲོ་བསྡད་པ་ནི་དེ་དགོས་པ་རྒྱུ་མཚན་ཡང་གལ་ཅིག་ཡོད་མ་རེད། ཨ་ནི་དེ་འདྲས་ཡིན་དུས་དཔེར་ན་ད་ལྟ་འཇར་མ་ནི་ལྟ་བུ་ཅིག་ཡིན་པ་ཡིན་ན་ང་འགྲོ་བའི་སྐབས་ལ་འདི་སྐབས་དུ་སྐུ་ཚབ་དོན་གཅོད་ལྷན་བཅར་ཡོད་མ་རེད། ག་ཅི་ན་ནི་འདི་གི་དུས་ཚོད་འདི་སྐབས་ལ་ཡུ་རོབ་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་ས་ཆ་གཞན་པ་ཅིག་ལ་ཕེབས་བསྡད་ཡོད་རེད། དེ་ལ་དོན་གཅོད་ཕ་གི་ལྷན་བཅར་ཕེབས་བསྡད་ཡོད་རེད། འདི་ནང་བཞིན་ང་རང་དེ་ལས་ཁུངས་ནས་ལས་བྱེད་ཅིག་ཁྲིད་ནས་ང་ཕྱིན་པ་ཆགས་བསྡད་ཡོད། འདི་ནང་བཞིན་བོ་སི་ཊོན་ལྟ་བུ་བྱས་ན་དོན་གཅོད་འདི་སྐབས་ལྷན་བཅར་ཡོད་མ་རེད། དེ་འདྲའི་གི་ཐོག་ནས་ད་མེད་དགོས་ཡ་དེ་ག་རེ་ཟེར་ན་དོན་གཅོད་དེ་ལ་ཡང་སྐུ་མགྲོན་རྣམ་པ་ཁྲིད་ནས་ཕེབས་བསྡད་ཡ་དང་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་དོན་གཅོད་ཚོ་ལ་ཡང་ད་ཅིག་ལས་རིམ་གོ་སྒྲིག་བྱེད་སྟངས་དང་འདི་འདྲའི་གི་ཐོག་ནས་ད་ང་ཚོ་མང་པོ་ཞེ་པོ་ཅིག་ཡང་ཅིག་ང་ཚོ་གི་དེ་ལ་ཚང་མ་གཙང་མ་འདྲ་བོ་ཅིག་དང་གསལ་པོ་འདྲ་བོ་ཅིག་མ་ཕྱིན་ན་ཨ་ནི་ཁོ་ཚོ་ལ་ཡང་དཀའ་ལས་ཞེ་པོ་ཅིག་ད་ལས་རིམ་མང་པོ་ཞེ་པོ་ཅིག་བཟོ་དགོས་ཡ་དང་ཁོ་ཚོ་ག་བ་ག་སར་སླེབས་དགོས་ཡ་དང་དེ་འདྲའི་གི་གནས་སྟངས་ཐོག་ནས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་འདི་ཅིག་རེད། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་དེ་རེད། ད་ལྟ་ཚུར་ཕེབས་ཐུབ་ན་ཨ་ནི་ཁེ་ཕན་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ཨ་ནི་བོད་མིའི་སྒྲིག་འཛུགས་དེ་ད་ལྟ་ཧྲ་ཏག་ཏག་ཡོད་པ་དེ་ཨ་ནི་ཁོ་རང་ཚོ་གིས་གཟིགས་པ་ཐོག་ནས་ཨ་ནི་དེ་ལ་སེམས་འགུལ་ཐེབས་ཡ་དང་ཨ་ནི་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ལ་ཡང་དཔེ་མཚོན་དེ་ADC་གི་ད་ལྟ་ཁ་སང་ཚོགས་མི་ཕེབས་པ་དེ་ཚོ་གིས་དེ་འདྲ་གསུང་གི་འདུག་གསུངས་གནང་སོང་། འདི་དངོས་གནས་ཁྱད་པར་ཅིག་འདུག་ཨ་ནི་མང་པོ་ཅིག་ང་ཚོ་ཕར་འདི་བྱེད་དུས་སྒང་ལ་ང་ཚོ་མི་གཅིག་མཐོང་གི་ཡོད་རེད་པ། ད་མི་གཅིག་མཐོང་གི་ཡོད་རེད། ད་སྤྱིར་བཏང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ངོ་བོ་ཐོག་ནས་ཕ་གི་ལ་ང་ཚོ་བཅར་གྱི་ཡོད་རེད་དེ། མི་གཅིག་མཐོང་གི་ཡོད་རེད། དེ་ལ་ཚུར་ཕེབས་དུས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་བྱུང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་ཨ་ནི་དེ་འདྲས་ཀྱི་ད་མཇལ་འཕྲད་དང་ཨ་ནི་དེ་འདྲས་ཅིག་ཚང་མ་ཡག་པོ་ཅིག་ཡོང་བསྡད་དུས་མང་གཙོ་ཀ་བ་གསུམ་གྱི་སྒྲོམ་གཞི་རེད། ཨ་ནི་ཆགས་སྟངས་རེད། ཨ་ནི་ད་ལྟ་གི་སྤྱི་ཚོགས་ཀྱི་གནས་སྟངས་རེད། བོད་ནང་གི་ཛ་དྲག་གི་གནས་སྟངས་རེད། དེ་ཚང་མ་སྒང་ལ་གོ་བསྡུར་ལྷུག་པོ་ཅིག་ཡོང་གི་ཡོད་དུས། དེ་ལ་ཡང་དགེ་མཚན་ཅིག་ཅིག་100%་འདུག་ཨ་ནི་འདི་ནང་བཞིན་གྱི་ད་ལྟ་ད་དཔེར་ན་ཆ་བཞག་ན་ཁ་སང་ཧྥི་ལི་པིན་གྱི་སྐུ་ཚབ་གྲོས་ཚོགས་འཐུས་མི་གཉིས་དེ་ལ་ཕེབས་པ་བྱུང་ཡོད་རེད། ངས་འདི་སྔོན་ནས་ཞུས་པ་བཞིན་སོང་། ཐེངས་དང་པོ་ཧྥི་ལི་པིན་ནས་ཕེབས་པ་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ལྟ་བུ་བྱས་ན་ཁ་སང་ཕར་ཕྱིན་ནས་ད་ད་ལྟ་ཧྥི་ལི་པིན་དང་བོད་པའི་གི་ག་རེ་ཞུ་དགོས་རེད། ད་གྲོགས་པོ་གི་ཚོགས་པ་ཡིན་ན་ག་རེ་ཡིན་ན་ཅིག་དེ་འདྲ་ཅིག་བཟོས་ཤག་ད་དེ་འདྲ་བཟོས་ནས་ང་ཚོ་ལ་ གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར། ལགས་འོང་། ལགས་འོང་། ད་དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། འོ་དེ་འདྲ་བྱས་ནས་དེ་འདྲ་བཟོས་ཤག་དེ་ནང་བཞིན་གྱི་ད་མ་འོངས་པ་ཁོ་རང་གི་འཆར་གཞི་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་རེད། དཔལ་ལྡན་ཚོགས་གཙོ་སྦྲེལ་པོ་གཉིས་ད་མ་འོངས་པ་ཁོ་རང་ཚོ་ཨ་སི་ཡན་གྱི་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་ལ་གདན་ཞུ་བྱེད་ཡ་དང་དེ་འདྲའི་གི་འཆར་གཞི་ཡག་པོ་དེ་འདྲ་ཨ་ནི་ཚུར་ཕེབས་དུས་སྒང་ལ་ཁོ་རང་ཚོ་སེམས་འགུལ་ཐེབས་ནས། དེ་འདྲའི་ཚང་མ་ཡོང་གི་འདུག་རེད་བ། ཡིན་ད་དེ་དཔེ་མཚོན་ཙམ་ཅིག་ཞུ་གི་ཡོད། ད་དེ་ནས་ད་ལྟ་དེ་ལ་ཕེབས་ནས་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ཕར་ཕེབས་ནས་ཨ་ནི་གྲོས་ཚོགས་འཐུས་མི་རེད། ད་མི་སྣ་གལ་ཆེན་དེ་ཚོ་ཕར་ཕེབས་ནས་སེམས་འགུལ་ཐེབས་པའི་ཐོག་ནས་གྲོས་ཆོད་བཞག་ཡ་དང་ཨེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ད་ལན་ང་ཚོ་བཀའ་ཤག་གིས་གསུམ་བཅུ་དུས་དྲན་གྱི་བསྒྲགས་གཏམ་ཞུ་རེད་པས། ད་འདི་གི་ནང་ལ་གཟིགས་པ་ཡིན་ན། སྐུའི་གོ་སྟོན་གྱི་ལོ་འགོ་བཙུགས་ནས་ད་ལྟ་བར་དུ་ ད་འདི་རེད། རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་རེད། གྲོས་ཚོགས་རེད། དེ་ནང་བཞིན་གྱི་ཚོགས་པ་ཁག་རེད། ད་བོད་པའི་གི་ཚོགས་པ་ཁག་རེད། ཨ་ནི་ཆོས་ཚོགས་ཁག་རེད། མང་པོ་ཅིག་གི་ནང་ནས་ད་ཅིག་ད་ལྟ་སྐུ་ཡི་ཡང་སྲིད་ཀྱི་ཐོག་ལ་རྒྱ་ནག་གཞུང་གི་ངོས་ནས་ཐེ་བྱུས་ཡོང་མི་ཆོག་པ། དེ་ནང་བཞིན་གྱི་ཨ་ནི་ད་ལྟ་འདི་གི་སྐུ་ཡི་ཡང་སྲིད་ཀྱི་ཐོག་ལ་འགྲོ་སྟངས་འགྲོ་ལུགས་དེ་ཨ་ནི་ཅིག་ཚང་མ་སྐུ་དབང་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་དང་དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ད་ད་ལྟ་དགའ་ལྡན་ཕོ་བྲང་ལ་ཡོད་པ་དེ་འདྲའི་གི་ཐོག་ལ་ད་ལྟ་གྲོས་ཆོད་དང་བསྒྲགས་གཏམ་དང་དེ་འདྲ་130་ལྷག་ཅིག་བཞག་ཐུབ་པ་བྱུང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་བོད་པའི་གི་ད་ཅིག་གནད་དོན་གྱི་ཐོག་ལ་ད་བོད་མི་སྒྲིག་འཛུགས་གཅིག་པུ་མ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་གིས་ད་དེ་ལ་ཡང་ཞུ་གཏུག་དང་འབོད་སྐུལ་དང་ལས་འགུལ་མང་པོ་སྤེལ་བའི་རྐྱེན་གྱིས་བོད་པའི་གནད་དོན་གྱི་ཐོག་ལ་ད་གྲོས་ཚོགས་ད་འདིར་ད་སྐུ་ཡང་སྲིད་དང་། ད་ལྟ་སྐུའི་ཡང་སྲིད་ཀྱི་ཐོག་ལ་130་ལྷག་ཟེར་བ། ཨ་ནི་གཞན་པའི་གནད་དོན་ཐོག་ལ་ད་གནད་དོན་བྱེ་བྲག་པ་དེ་འདྲ་ཡོད་རེད། སྤྱི་ཡོངས་ཀྱི་བོད་ཀྱི་ཛ་དྲག་གནས་སྟངས་དང་དེ་ཚོ་གི་ཐོག་ལ་ཕལ་ཆེར་30་མ་ཟིན་ཞིག་དེ་འདྲ་བྱུང་བ་དེ་འདྲ་བྱུང་ཡོད་རེད་ཟེར་ནས་འདི་གཅིག་ཞུ་འདོད་བྱུང་། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གཞོན་སྐྱེས་རྒྱབ་སྐྱོར་བ་དང་གྲོས་ཚོགས་འཐུས་མི་གི་ནང་ལ་ཨ་ནི་གཞོན་སྐྱེས་ཅིག་རྒྱབ་སྐྱོར་བ་དེ་འདྲ་དགོས་ཡ་དེ་ད་དེ་ང་རང་ཡིན་དེ་ག་རང་ཅིག་དཔེ་གལ་ཆེན་པོ་མཐོང་གི་འདུག་ད་ད་ལྟ་བར་དུ་ངས་འདི་སྔོན་ནས་ཞུས་པ་ཞིག་གསུངས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ང་ཚོ་གི་ཐུག་པའི་སྐབས་ལ། དཔེར་ན་ང་ཁ་སང་སྔོན་མ་ནིའུ་ཛི་ལན་འགྲོ་བའི་སྐབས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་མི་ག་ཚོད་འདུག་དྲུག་བདུན་ཙམ་འདྲ་བོ་ཅིག་འདུག་ཚང་མ་རྒན་གོག་རེད་ཤག་རེད་པ། དེ་ཡིན་དུས་གང་ལ་ཨ་ནི་འདི་ནང་ནས་སྙིང་རྗེ་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ཅག་གཅིག་གི་བུ་གཅིག་ད་འདི་ནང་ལ་མཉམ་དུ་འདུག་ཨ་ནི་འདི་ཚོར་བ་གཅིག་ད་དངོས་གནས་འདི་ཚང་མ་ལ་སྐད་ཤོད་དུས་ང་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕེབས་ལོ་ཉོ་དེ་འདྲ་རྐྱང་རྐྱང་འདྲ་བོ་ཅིག་འདི་ཆགས་བསྡད་ཀྱི་འདུག་དེ་ཡིན་དུས་གང་ལ་ད་ངས་ད་ལྟ་གཞོན་སྐྱེས་ང་ཚོ་གི་ད་འདི་བྱེད་ཡ་འདི་རྒྱབ་སྐྱོར་འཚོལ་ཡ་འདི་དཔེ་གནད་འགག་རེད་ཤག་འདི་བོད་པའི་གི་ན་གཞོན་གཅིག་པུ་ཙམ་མིན་པ་གི་རྒྱབ་སྐྱོར་བ་ནང་ལ་ཡ་འདི་འཚོལ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་གང་ལབ་ན་ང་ཚོ་གི་འདི་རྒྱུན་སྐྱོང་དགོས་ཡ་འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་གང་ལ་དེ་ལ་ང་རང་ཚོ་ངོས་ནས་འབད་བརྩོན་ཞུ་དང་ཞུ་གི་རེད། འདི་ནང་བཞིན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་སོ་སོ་གི་ད་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་ཐོག་ནས་ཨ་ནི་ཡང་དེ་འདྲའི་རྒྱབ་སྐྱོར་ཚོགས་ཐབས་དེ་ཚོ་གང་ཅིག་དེ་འདྲ་ཡོད་པ་ཡིན་ན་གནང་རོགས་གྱིས་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་Voice for the Voiceless འདི་དཔེ་གལ་ཆེན་པོ་ཡིན་པ། ཨ་ནི་དེ་ཚོ་ནང་མི་ཚང་མ་ལ་མང་པོ་ཡོད་པ་དང་། ཨ་ནི་སོ་སོ་གི་གྲོགས་པོ་དེ་ཚོ་ལ་བཀྲམ་ཐུབ་ན་ཡག་པོ་འདུག་གསུང་ཡ་དེ་མོས་མཐུན་ཡོད། ད་དེ་ནས་ད་ལྟ་རྒྱ་རིགས་འབྲེལ་མཐུད་པ་བརྒྱུད་ནས་ཡུ་གུར་ཀོང་རེས་དང་འབྲེལ་བའི་ཐོག་ནས་ཨ་ནི་གཅིག་ང་ཚོ་སྤྱིར་བཏང་ཡུ་གུར་ཀོང་རེས་ཁོང་ཚོ་ལ་སྒྲིག་འཛུགས་ད་མེད་རེད། དེ་ཡིན་ན་ང་ཚོ་མཉམ་ལས་ཀྱི་ཐོག་ནས་ཕྱག་ལས་གནང་ཐུབ་ན་ཡག་པོ་འདུག་གསུངས་སོང་། ད་སྤྱིར་བཏང་ང་ཚོ་ད་ལྟ་འདི་རེད། དཔེར་ན་ཟླ་ཉིན་ཡིན་པ་ཡོད། ཟླ་ཉིན་སྔོན་རྩིས་དེ་ཡིན་ན། འདི་སྔོན་གྱི་སྔོན་རྩིས་དེ་ཡིན་ན་གཅིག་ལ་ང་ཚོ་གི་Common Alliance Partnership འདི་སོང་ཚོ་ཆོག་དེ་འདྲའི་གི་ཚོགས་འདུ་ཆེན་པོ་ཚོགས་ཡ་དང་། དེ་ནང་བཞིན་ས་ཆ་ས་ཆ་ལ་ཚོགས་ཡ་དེ་འདྲའི་གི་ང་ཚོ་གི་འཆར་གཞི་ཅིག་ང་ཚོ་བསྒྲིགས་པ་རེད། ད་ཡིན་ན་འདིའི་སྐབས་ལ་ད་འདི་ད་ལྟ་རོགས་དངུལ་དང་འབྲེལ་བའི་ཐོག་ནས་འདི་ང་ཚོ་གི་དངུལ་འདི་ཞུ་ས་འདི་DRL རེད། ཨ་ནི་དེ་འདྲའི་གི་ཐོག་ནས་འདི་སྐབས་ལ་མེད་པ་ཆགས་སོང་། ཡིན་ན་མེད་པ་ཆགས་རེད། དེ་ཡིན་ན་ང་ཚོ་འདི་TBI པ་འདི་སོང་ཚོ་ཆོག་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཚོགས་འདུ་ཆེན་པོ་གཅིག་འདི་སྐབས་ལ་ཚོགས་ཐུབ་ཡོད་རེད། འདི་གི་ནང་ལ་ང་ཚོ་ད་ང་རང་ཚོ་ནང་བཞིན་གྱི་རྒྱ་ནག་དམར་པོའི་གཞུང་གི་ཨ་ནི་གཉའ་གནོན་གྱི་འོག་ལ་གཅིག་གི་ཚང་མ་མྱངས་བསྡད་མཁན་གྱི་ལུང་པ་དང་མི་རིགས་དེ་ཚོ་འཛོམས་པའི་ཐོག་ནས་ང་ཚོ་འདི་སྐབས་ལ་བགྲོ་གླེང་ལྷུག་པོ་བྱུང་ཡོད་རེད། ཨ་ནི་བསྒྲགས་གཏམ་བཅས་ངས་སྤེལ་ཡོད་བསམས། དེ་འདྲ་ཡོད་དུས་སྒང་དེ་ཚོ་སྒང་ལ་ང་ཚོ་གི་མཉམ་ལས་ཀྱི་ལས་ཀ་བྱས་དེ་གལ་ཆེན་པོ་བརྩི་གི་ཡོད། ད་ཡིན་པ་ཡིན་ན་དེ་གལ་ཆེན་པོ་བརྩི་གི་ཡོད་དེ། ཡང་གཞི་རྩའི་གི་ཚང་མ་གི་ག་ལབ་དགོས་འདུན་དང་དམིགས་ཡུལ་དེ་ཨ་ནི་ཡང་མ་འདྲ་བ་ཡིན་པ་འདི་ང་ཚོ་ངོས་འཛིན་པའི་ཐོག་ནས་ཨ་ནི་ཅིག་ས་ཆ་ག་རེ་ག་རེ་སྒང་ལ་ང་ཚོ་མཉམ་ལས་བྱེད་ཡ་དོ་དེ་ཚོ་སྒང་ལ་ང་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཞེས་ནས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་དོན་གཅོད་རྣམ་པ་མང་ཆེ་ཨ་ནི་ཀའུན་སི་ལར་དེ་ཚོ་ལ་ཨ་ནི་འབྲེལ་བ་ཞུ་ཡས་དེ་ཨ་ནི་དཔེ་གལ་ཆེན་པོ་འདུག་གསུངས་སོང་། དེ་ཚོ་ད་ལྟ་བར་དུ་ཕལ་ཆེར་གནང་བསྡད་ཡོད་རེད། ཨ་ནི་དེ་ཚོ་ང་ཚོ་གི་དྲན་སྐུལ་ད་ལྟ་ཡི་ཞུ་ཆོག་ཞེས་འདི་ཞུ་ཡས་ཡིན། དེ་ནང་བཞིན་མིའུ་ཛི་ཡམ་གྱི་ས་བཀྲ་གི་ས་བཀྲ་ཡག་པོ་ཞིག་འདུག་འདི་ནང་ལ་བོད་རིགས་ཚོགས་པ་ག་བ་ག་བ་ཡོད་མེད་དེ་ཚོ་གསལ་བསྡད་ཤག་འདི་ནང་ལ་ཕལ་ཆེར་ད་ བཀུར་འོས་སྤྱི་འཐུས་མཆོག་གསུང་སྟངས་ལ་གཞིགས་པ་ཡིན་ན་འདི་ནང་ཁ་ཤས་ཤིག་ལྷག་བསྡད་ཡོད་ས་རེད། ཨ་ནི་ལྷག་པ་ཡིན་ན་ང་ཚོ་འདི་ག་འདི་ག་འདི་གསར་པ་ལྷག་པ་དང་ཨ་ནི་མ་ཚུད་པ་དེ་ཚོ་ང་ཚོ་ཡར་བཅུག་ཆོག་ཨ་ནི་ས་བཀྲ་གསར་པ་ང་ཚོ་བཟོས་ཆོག་གི་རེད་ཟེར་འདི་ཞུ་ཡ་ཡིན། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་ནས་ནི་རེ་སྐུལ་ཅིག་ཞུ་བ་ཡོད། ཐོག་མ་དེ་ལ་ད་ལྟ་ཕྱི་དྲིལ་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རྒྱལ་ཁབ་22ཅིག་གི་གནད་ཡོད་མི་སྣ་ཕེབས་བསུ་སྣེ་ལེན་ཞུས་ཡོད་གསུངས་དུས། ཨ་ནི་ཅིག་དེ་ང་ཚོ་བཙན་བྱོལ་གྱི་གཞུང་ཅིག་གིས་འདི་འདྲའི་གི་འཛམ་བུ་གླིང་གི་ཅིག་གནད་ཡོད་ཀྱི་མི་སྣ། དཔེར་ན་ཅིག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལས་ཐོག་སོགས་དེའི་ནང་བཞིན་གྱི་ལས་ཐོག་དེ་འདྲ་ཕེབས་ཡོད་པ་ཡང་ཧ་གོ་སོང་། དེ་བྱེད་དུས་དེ་འདྲའི་གི་ཅིག་སྣེ་ལེན་གནང་ཐུབ་པ་དང་ཨ་ནི་བོད་དོན་དྲིལ་བསྒྲགས་དང་ངོ་སྤྲོད་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་བཙན་བྱོལ་གྱི་གཞུང་གི་ལྟེ་བ་འདི་ལ་ཡང་མི་དེ་འདྲའི་མང་པོ་ཞིག་གདན་འདྲེན་གནང་ཐུབ་པ་དེ་ཧ་ཅང་གི་ཡག་པོ་བྱུང་ཡོད་དུས་དེ་ཕྱི་དྲིལ་བཀའ་བློན་མཆོག་གིས་དབུས་པའི་གི་ཨ་ནི་དྲུང་ཆེ་དང་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨ་ནི་ཅིག་དོན་གཅོད་ཁག་འབྲེལ་ཡོད་ལས་བྱེད་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། ཐོག་མ་དེ། དེ་ནས་ད་དུས་རྒྱུན་ནས་ང་ཚོས་འགྲེམས་སྟོན་ཁང་བྱས་དེ་མ་ཡིན་པའི་གི་དུས་ཐུང་གི་འགྲེམས་སྟོན་དེ་འདྲ་གནང་བསྡད་ཀྱི་འདུག་ལོ་གཅིག་གཉིས་ཀྱི་སྔོན་དུ་བ་ཨ་ནི་འབྲོག་པའི་གི་འཚོ་བ་ཟེར་ནས་ཨ་ནི་འདུ་བ་གངས་སྐྱིད་ཀྱི་དེ་ལ་ཅིག་འབྲོག་པའི་གི་འཚོ་བ་ངོ་སྤྲོད་ཀྱི་དེ་ཡང་ངོ་སྤྲོད་ཞུ་མཁན་དེ་ང་རང་ཚོ་ལ་དྭགས་ཀྱི་བོད་ཁྱིམ་སློབ་གྲྭའི་སྤུ་གུ་དེ་འདྲ་མང་པོ་ཅིག་གིས་ངོ་སྤྲོད་ཞུས་དེ་འདྲ་བྱས་སོང་། དེ་སྙིང་རྗེ་པོ་ཞེ་པོ་ཅིག་མཐོང་སོང་། དེ་ང་རང་ཚོའི་སྤུ་གུ་ཚོ་ནམ་རྒྱུན་ནས་གཡག་དང་རྟ་དང་ཅིག་མང་པོ་བཤད་དུས་མིག་གི་ནང་ལ་ཤར་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། ཡིན་ན་ཡང་ད་དོན་དངོས་སུ་སོ་སོ་གི་ད་ཅིག་ཅ་ལག་དེ་ཚོ་མིག་ལ་མ་ཅིག་མདུན་ལ་མར་བཏོན་ནས་དེ་ངོ་སྤྲོད་བྱེད་ཡ་དེ་ཡང་ཨ་ནི་བོད་ཁྱིམ་སློབ་གྲྭ་རང་གི་སྤུ་གུ་ཚོ་དེ་འདྲའི་ངོ་སྤྲོད་གནང་ཡོང་དུས་ཧ་ཅང་གི་སྙིང་རྗེ་མོ་ཞིག་དང་དེ་ང་རང་ཚོ་ཡང་ཅིག་ཕྱི་ལ་དྲིལ་བསྒྲགས་ཙམ་མ་ཡིན་པ་ང་རང་ཚོ་ངོ་ཤེས་པ་ང་རང་ཚོའི་འཚོ་བ་ད་ལྟ་ཡིན་ན་རེད། མ་འོངས་པ་ཡིན་ན་རེད། འདས་པ་ཡིན་ན་རེད། དེ་ཅིག་གཞོན་སྐྱེས་ཚོ་གིས་ཚོར་ཐུབ་པ་དང་ཤེས་ཐུབ་པ་འོ་དེ་ཅིག་ཡག་པོ་ཞེ་པོ་ཅིག་མཐོང་སོང་། དེ་ད་ཅིག་འདས་པའི་དུས་ལ་ཡ་ད་ལྟ་གོང་ནས་གསུངས་བསྡད་པ་ནང་བཞིན་གྱི་འགྲེམས་སྟོན་མང་པོ་ཅིག་གནང་སོང་། དེ་ཚོ་དཔེ་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་ད་དཔེ་བཞག་ན་སྨན་རྩིས་བཟོ་འདྲ་དང་ཨ་ནི་ལྷ་བྲིས་བཟོ་འདྲ་དང་ང་རང་ཚོ་གི་རིག་གཞུང་དངོས་གནས་རིན་ཐང་བྲལ་བ། ཨ་ནི་རྒྱལ་སྤྱིའི་སྒང་ལ་ཡིན་ནའི་འདིའི་གི་ཅིག་ཤུགས་རྐྱེན་མང་པོ་ཐེབས་ཀྱི་ཡོད་པ། ཕན་ཐོགས་མང་པོ་ཡོང་གི་ཡོད་པ། དེ་འདྲའི་གི་རིགས་མང་པོ་ཅིག་ང་ཚོ་ཡོད་པ་ཡིན་དུས་འདི་ཚོ་ཅིག་དུས་ཐུང་གི་འགྲེམས་སྟོན་ཡིན་ན་རེད། ང་རང་ཚོའི་འགྲེམས་སྟོན་ཁང་ལ་ཡིན་ན་རེད། འདིའི་གི་ཅིག་འགྲེམས་སྟོན་རེ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལ། སྤྱིར་བཏང་གི་སྨན་རྩིས་འདྲ་བོ་ཅིག་ན་སྨན་རྩིས་ཁང་ཁོ་རང་ཚོ་ལ་འགྲེམས་སྟོན་ཁང་ཅིག་ཡོད་རེད་དེ། དེ་ནང་ལ་ཡང་མི་ག་ཚོད་ཙམ་ཡོང་གི་ཡོད་མེད་དེ་ངས་ཤེས་ཀྱི་མེད། དེ་བྱེད་དུས་ནི་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ད་ནང་བཞིན་གྱི་བོད་ཀྱི་ཁོར་ཡུག་དང་སྨན་རྩྭ་གི་རིགས། ད་ནང་བཞིན་གྱི་རི་དྭགས་སེམས་ཅན་གྱི་རིགས། དཔེ་བཞག་ན་དོམ་ཁྲ་འདྲ་བོ་ཅིག་ཡིན་ན། ད་འདས་པའི་གི་ལོ་ཁ་ཤས་ནང་དོམ་ཁྲ་དེ་ཅིག་སེམས་ཅན་བོད་ཀྱི་དོམ་ཁྲ་དེ་ཅིག་རྙོག་དྲ་ཅན་འདྲ་བོ་ཅིག་དང་དེ་ཅིག་རྩོད་པ་ཅན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དོན་དངོས་སུ་བོད་ཀྱི་སེམས་ཅན་ཅིག་ཆགས་བསྡད་ཡོད་རེད་ལ། འདི་རྒྱ་ནག་གཞུང་གིས་ཅིག་མཚོན་རྟགས་འདྲ་བོ་ཅིག་དང་ཚོང་རྫས་འདྲ་བོ་ཅིག་རྒྱལ་སྤྱིའི་སྒང་ལ་ཡང་ཚོང་རྫས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཆ་ལ། དེ་ཚོ་གི་རིགས་དེ་ནི་ང་རང་ཚོ་གི་སོ་སོ་གི་འགྲེམས་སྟོན་ཁང་གི་ནང་ལ་ཡ་ཨ་ནི་ཅིག་གནད་འགག་ཆེན་པོ་བྱས་ནས་འགྲེལ་བརྗོད་དང་འབྲེལ་ནས་འཇོག་དགོས་ཡ་དེ་ཨ་ནི་གལ་ཆེན་པོ་མཐོང་གི་འདུག་ལ། དེ་ཡང་ཅིག་མ་འོངས་པ་ལ་ཡ་ཨ་ནི་ཅིག་འགྲེམས་སྟོན་གི་ནང་ལ་ཡ་ང་རང་ཚོ་གི་དོམ་ཁྲ་སོགས་འདྲ་བོད་ཀྱི་སེམས་ཅན་དང་རྩི་ཤིང་གི་རིགས་ཨ་ནི་བོད་ཀྱི་རིག་པའི་གཞུང་ལུགས་རྩ་ཆེན་པོ་དེ་ཚོ་ཨ་ནི་དམིགས་བསལ་གྱི་འགྲེམས་སྟོན་ཚན་པ་དེ་འདྲ་ཡོད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི། ད་ལྟ་གོང་ནས་གསུངས་པ་ནང་བཞིན་གྱི་ཨ་ནི་ང་རང་ཚོའི་ཕྱི་ནས་ཅིག་འགྲོ་སོང་ཞེ་པོ་བཏང་ནས་ཆེད་མཁས་པ་ཞེ་པོ་དེ་འདྲ་གདན་འདྲེན་ཞུ་དགོས་ཡ་དེ་གལ་ཆེན་པོ་དང་མིའི་གི་མཐོང་སྣང་དང་དེ་ཚོ་ཆ་འཇོག་དེ་ཁག་ཁག་ཅིག་ཡོད་རེད་དེ། ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ཀྱི་ཅིག་ དཀའ་ལས་བརྒྱབ་ཤག་དངོས་གནས་ཀྱི་ཆེད་ལས་མཁས་པ། དངོས་གནས་ཀྱི་ལོ་རྒྱུས་སྨྲ་བ། དངོས་གནས་ཀྱི་བོད་ནང་གི་གནས་སྟངས་ལ་དངོས་སུ་མྱོང་ནས་ཡོང་རྒྱུ་དེ་འདྲ་མང་པོ་ཞིག་ཡོང་གི་ཡོད་དུས། དཔེ་བཞག་ན་ད་ལོ་འདྲ་ཅིག་ཡིན་ན་ཆབ་སྲིད་བཙོན་ཟུར་མང་པོ་ཅིག་དེ་ལ་ཕེབས་རེད། 300་ལྷག་ཅིག་ཕེབས་ཡོད་གསུང་གི་ཡོད་རེད། དེ་ནང་ལ་ཡིན་ནའི་དངོས་གནས་ཀྱི་གནད་འགག་ཅན་བོད་ནང་གི་དངོས་གནས་དཀའ་སྡུག་མང་པོ་མྱངས་ནས་རྒྱ་ནག་གཞུང་གི་མནར་གཅོད་ཚད་ལས་འདས་པ་དེ་འདྲ་མྱོང་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ད་དུས་རྒྱུན་ནས་ང་ཚོ་རྡ་རམ་ས་ལ་བསྡད་མཁན་དེ་འདྲ་མ་ཡིན་དུས། ཨ་ནི་ཅིག་འདི་འདྲ་ཕེབས་པའི་སྐབས་ལ་ཅིག་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་རྣམ་པ་ཡིན་ན་རེད། སྤྱི་ཚོགས་ནང་ལ་ཡ་ཅིག་དེ་འདྲའི་མྱོང་ཚོར་དང་ལོ་རྒྱུས་དེ་འདྲ་མ་ངོ་སྤྲོད་ཀྱི་གསུང་བཤད་ཀྱི་གོ་སྐབས་དེ་འདྲ་ཕུལ་བས་ན། ཨ་ནི་ང་ཚོ་དེང་སང་གི་དུས་ཚོད་ལ་ཡ་ཅིག་མང་པོ་ཅིག་ཚོར་བ་འདྲ་ཅིག་ཉམས་འགྲོ་གི་འདུག་བ། དེ་བྱེད་དུས་དེ་ཚོ་ཅིག་དངོས་གནས་ཀྱི་ངས་དེ་འདྲ་ཅིག་མྱངས་ཡིན། དེ་འདྲ་སྡུག་པོ་མྱངས་ཡིན། ངའི་ནང་མིས་དེ་འདྲ་ཅིག་མྱངས་ཡིན་ཟེར་ཡོང་དུས་གཞི་ནས་ཅིག་ང་ཚོ་ལ་ཅིག་མིག་ནས་མིག་ཆུ་ཐོན་ཡག་གི་ཚོར་བ་ཅིག་ཡོང་ཐུབ་ཀྱི་འདུག་བ། དེ་བྱེད་དུས་དེ་འདྲའི་གི་རིགས་དེ་ཚོ་དྲིལ་བསྒྲགས་ལས་ཁུངས་ངོས་ནས་མ་འོངས་པ་ལ་ཅིག་ཐུགས་སྣང་མང་ཙམ་གནང་རོགས་བྱེད་ཟེར་ནས་དེ་ཅིག་ཞུ་བ་ཡིན། དེ་ནས་ད་མཐའ་དོན་དེ་ལ་ཡ་ད་ལྟ་ང་རང་ཚོའི་བོད་ཨེ་ཤ་ཡའི་དྲ་རྒྱ་གི་ནང་ལོགས་ལ། ང་རང་ཚོའི་ལྷན་ཁང་ཁག་ཡིན་ན་རེད། ད་ག་ནང་བཞིན་གྱི་དོན་གཅོད་ཁག་རེད། དེ་མ་ཡིན་པའི་སྡེ་ཚན་ཁག་གི་ཅིག་དྲ་རྒྱ་ད་32་ཡིན་ན་ཅིག་འདུག་ད་དེ་ནང་ལ་ཅིག་ཐ་རེ་ཐོ་རེ་འགྲོ་དང་ཨ་ནི་གཅིག་གཉིས་ཅིག་ག་ཡེ་བྱེད་ཀྱི་མི་འདུག་དེ་བྱེད་དུས་ཨ་ནི་དེ་ཚོ་ཡང་ཅིག་ང་རང་ཚོ་གཞུང་གི་དྲ་རྒྱ་ཅིག་དང་གཞུང་འབྲེལ་གྱི་དྲ་རྒྱ་ཆགས་བསྡད་ཡོད་དུས་ཡང་དེ་ཚོ་ཅིག་གྲ་དག་པོ་ཅིག་དང་ཁ་ད་ཅིག་དགོས་མཁོ་ཡོད་པ་ཅིག་ཡིན་ན་ནི་ཨ་ནི་ཅིག་ཁ་ཕྱེ་ཡ་ཡོད་རྒྱུ་དེ་འདྲ་བཟོ་དགོས་ཡ་དེ་གལ་ཆེན་པོ་མཐོང་སོང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་དཔལ་ལྡན་ཕྱི་འབྲེལ་ལས་ཁུངས་ཀྱི་ད་ལྟ་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ལེགས་སོ་བསྔགས་བརྗོད་བྱེད་ཡ་དོན་ཚན་ཁ་ཤས་ཤིག་འདུག་དེ་ནས་འབོད་སྐུལ་བྱེད་ཡ་དོན་དག་ཅིག་ཡོད། གཙོ་བོ་དེ་ཕྱི་ལོ་2025ནས་26བར་དུ། བཀའ་ཤག་གི་ལམ་སྟོན་དང་འཆར་གཞི་བཀོད་པའི་ཐོག་ནས་ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་དགུང་ལོ་90འཁོར་བའི་ལོ་འདི་ལོ་གཅིག་གི་རིང་ལ་ད་རྣམ་པ་ཅི་རིགས་ཀྱི་ཐོག་ནས་90གོ་སྟོན་དེ་བྱམས་བརྩེ་གི་ལོ་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད། དེ་དང་འབྲེལ་ཡོད་ཐོག་ནས་ཕྱི་འབྲེལ་ལས་ཁུངས་ཀྱི་ངོས་ནས་ལས་གཞི་མང་དག་ཅིག་བརྩམས་གནང་སོང་། གོང་དུ་མང་པོ་ཞིག་ལས་བསྡོམས་ཀྱི་ཚུལ་འདུག་སེ་ང་ཚོ་ལ་གསལ་བཤད་གནང་སོང་། དེ་འདྲ་སོང་ཙང་ད་ངའི་ཐོག་ནས་ད་ལྟ་རྩལ་དུ་བཏོན་ནས་ཞུ་ཡ་དེ་ལ་ཡུ་རོབ་ལ་དོན་གཅོད་ཁ་ཤས་ཤིག་ཡོད་རེད། དོན་གཅོད་ཁག་དེ་ག་དེ་ངོས་ནས་གཅིག་ལ་གཅིག་གི་ངོས་ནས་བྱམས་བརྩེ་གི་ལོ་སྲུང་བརྩི་བྱེད་ཡ་ཐོག་ལ་ལས་འགུལ་འདྲ་མི་འདྲ་མང་པོ་ཞིག་སྤེལ་གནང་སོང་། དེ་འདྲ་སོང་ཙང་ད་འདི་ཡི་གོ་སྐབས་འདི་བརྒྱུད་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་བསྐོ་བཞག་བྱས་པའི་མི་བསྐོ་བཞག་པའི་ལས་འགན་འདི་ཡག་པོ་ཞིག་སྒྲུབ་ཐུབ་སོང་། དེ་ཞིག་ངའི་བསམ་ཚུལ་དེ་ཤུགས་ཆེན་པོ་བྱུང་སོང་། གཉིས་པ་དེ་ད་ལྟ་ང་ཚོ་གོང་དུ་བཀུར་འོས་སྤྱི་འཐུས་ཅིག་གསུང་ཡང་གསུངས་སོང་། ད་ང་ཚོ་ཕྱི་འབྲེལ་ལས་ཁུངས་ངོས་ནས་འདས་པའི་བཀའ་ཤག་གི་ལོ་30གི་རིང་ལ་བོད་དོན་ཞུ་གཏུག་གི་ཆེད་དུ་དང་བླངས་ན་གཞོན་གཙོ་བོ་ན་གཞོན་ལས་གྲུབ་པའི་འདུག་སེ་རུ་ཁག་བཙུགས་ཟབ་སྦྱོང་མང་པོ་ཞིག་ཕུལ་གནང་སོང་། ཟབ་སྦྱོང་གི་ལས་གཞི་དེ་ཚོ་ཧ་ཅང་ཡག་པོ་ཕྱིན་སོང་། ད་མ་འོངས་པ་དེ་ན་ཁ་སྣོན་བྱེད་དགོས་ཡ་དེ། ད་ང་ཚོ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་བོད་མི་རིགས་སྤྱི་དང་ཡང་སྒོས་མི་རབས་གསར་བ་ཚོ་ལ་མ་འོངས་པ་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་འཐབ་རྩོད་བྱེད་ཡ་ཐོག་ལ་ཆབ་སྲིད་ཀྱི་གདམས་ངག་བླ་ན་མེད་པ་ཨ་ནི་དཔེ་དེབ་ཀྱི་ཚུལ་དུ་ད་ལྟ་བོད་དང་བོད་མིའི་མགྲིན་ཚབ་ཀྱི་དེབ་དེ་ཨ་ནི་ཐོག་ལ་གཞི་ལ་བཞག་བྱས་མ་འོངས་པ་བོད་ཀྱི་ན་གཞོན་གྱི་ཚོགས་ཆེན་ཡིན་ན་རེད། ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་ནི་ཟབ་སྦྱོང་དང་ཚོགས་འདུ་ལ་མཉམ་ཞུགས་བྱེད་མཁན་ཚོ་ལ་དང་པོ་ཚོགས་འདུ་སྐོང་དུས་ཙམ་ནས་དཔེ་དེབ་དེ་ས་བཅད་བགོ་བཤའ་བརྒྱབ་བྱས་ནི་སོ་སོ་ཅོག་ཀློག་བྱས། ཨ་ནི་ཚོགས་འདུ་གི་ངོ་ཡིན་ན་རེད། ཟབ་སྦྱོང་གི་དེ་འགོ་ཟླ། ཨ་ནི་དེབ་དེ་ནི་མི་རེ་ངོ་རེ་ལ་གོ་བ་ག་རེ་ལེན་སོང་། ཚོར་བ་ག་རེ་བྱུང་སོང་། མ་འོངས་པ་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་འཐབ་རྩོད་ལ་ཨ་ནི་བློ་སྐྱེད་ག་རེ་རག་སོང་། འོ་དེ་འདྲ་ཐོག་ལ་ཅིག་དཔེ་དེབ་ཀློག་ཡ་ལ་འབོད་སྐུལ་ཤུགས་ཆེན་པོ་ཡོང་ཡ་དང་། ཨ་ནི་རྒྱལ་བའི་དགོངས་གཞི་རྟོགས་ཡ་དང་། ཨ་ནི་མ་འོངས་པ་རྒྱལ་ཁབ་དང་མི་རིགས་དོན་དང་སྤྱི་པའི་ལས་དོན་ལ་མཉམ་ཞུགས་བྱས་པ་ཡིན་ན་དོན་ལ་ཕན་པའི་དོན་དང་མཐུན་པ། ཨ་ནི་ནུས་པ་ཐོན་པ་ཞིག་ཡོང་ཡ་ཐོག་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ནས་ད་གིན་སྒང་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་རོབ་ཙམ་གསུངས་གནང་སོང་། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་མའི་ཡང་སྲིད་བྱེད་ཡ་དེ་ཐེ་གཏོགས་བྱེད་ཡ་ཐོག་ལ་དམར་ཤོག་ཆོས་ཁས་མི་ལེན་གྱི་གཞུང་ཞིག་གིས་ཨ་ནི་བོད་བརྒྱུད་ནང་བསྟན་གྱི་བླ་མའི་ཡང་སྲིད་ཀྱི་ཉམས་ལེན་དེ་ལ་ལམ་སྲོལ་དེ་ལ་ནི་ལག་པ་འཆང་ཡ་དང་ཁྲིམས་བཟོ་བྱས་ནས་དེ་འདྲ་རྒྱ་ནག་གཞུང་ལ་དབང་ཆ་ཡོད་པའི་གི་དྲིལ་བསྒྲགས་ལོག་བཤད་བྱས་པ་དེ་ལ་ཨ་ནི་ང་རང་ཚོ་ངོས་ནས་དཔལ་ལྡན་ཚོགས་གཙོ་གྱི་counter attack ཟེར་ན་counter measure དེ་རྒོལ་ལན་གྱི་ཚུལ་དེ་ནི་ད་ལྟ་ཆོས་ཚོགས་ཁག་རེད། གྲོས་ཚོགས་རེད། གཞུང་རེད། ཕྱི་སྲིད་ལས་ཁུངས་རེད། རྒྱལ་སྤྱི་གི་གནད་ཡོད་ཚོགས་པ་མང་པོ་ཅིག་ས་ནས་ཨ་ནི་རྒྱལ་བའི་ཡང་སྲིད་དེ་རྩ་བའི་མིན། བོད་བརྒྱུད་ནང་བསྟན་ཉམས་ལེན་པ་ཚོ་བླ་མ་དང་སློབ་མ་བར་ལ་ཡང་སྲིད་ཡོད་མེད་ད་ཐག་གཅོད་ད་ལོ་ད་ནི་ཞུ་དགོས་རེད་པ། ད་ནི་གོང་ས་རྒྱལ་བ་དོན་གཅིག་བདག་པོ་ངོས་ནས་ཨ་ནི་རྒྱལ་བའི་ཡང་སྲིད་སྐུ་ཕྲེང་15ཡོད་པ་དང་། དེ་ཡང་ཅིག་དགའ་ལྡན་ཕོ་བྲང་རང་གི་ངོས་ནས་ཐུགས་འགན་གཙོ་བོར་བཞེས་པའི་ཐོག་ནས་ཡིན་པ་དེའི་ཐོག་ལ་རྒྱབ་སྐྱོར་གྱི་ཚུལ་དུ་གྲོས་ཆོད་དང་བསྒྲགས་གཏམ་རེད། རྒྱལ་ཁབ་སོ་སོ་སྒྲིག་འཛུགས་སོ་སོ་གི་ལངས་ཕྱོགས་མཚོན་པའི་འདི་བོད་མི་རིགས་ཀྱི་ཆོས་དད་རང་དབང་གི་རང་དབང་ཞིག་དང་ཐོབ་ཐང་ཞིག་ཡིན་པ་དེ་ཡང་སྒོས་རྒྱལ་བའི་ཡང་སྲིད་དེ་རྒྱལ་བ་རིན་པོ་ཆེ་ཨ་ནི་མཚན་གནས་རྗེས་འབྲེལ་གྱི་ཡང་སྲིད་ཡིན་ཙང་། དེའི་གི་དབང་ཚད་གཅིག་པུ་དེ་རྒྱལ་བ་དོན་གཅིག་བདག་པོ་ཁོ་ན་དང་། ཁོང་གི་བསྐོ་བཞག་པའི་གི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་གི་ཡིན་པ་དེ་གི་དེ་ཐོག་ལ་བཀའ་ཤག་གི་སྣེ་ཁྲིད་པའི་ཐོག་ནས་དཔལ་ལྡན་ཕྱི་དྲིལ་ལས་ཁང་གི་དོན་གཅོད་ཚོས་བརྒྱུད་ནས་ལས་ཀ་དེ་ཡག་པོ་ཞེ་པོ་ཞིག་གནང་སོང་། ཨ་ནི་དེ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་མཐའ་མ་འབོད་སྐུལ་ཞུ་ཡ་གནད་དོན་གཅིག་རྣམ་པ་ཚོ་ལ་ཕྱག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་ག་རེ་ཡིན་ན་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་རེད། ཕྱི་དྲིལ་བཀའ་བློན་རེད། ཡུ་རོབ་ལ་དོན་གཅོད་ཁག་བཞི་ཙམ་ཡོད་རེད་ད། ལོན་ཌོན་གྱི་དོན་གཅོད་དེ་ཡག་པོ་ཞེ་པོ་ཞིག་འདུག་དོན་གཅོད་ལས་ཁུངས་དེ། ད་ལྟ་ཕྱི་རྒྱལ་གྱི་གཞུང་ཚབ་ཚོ་ཡོད་ས་དངོས་གནས་ས་གནས་དོན་གཅོད་ཡོད་ས་ལོས་ཡིན་བསམ་ཡ་ཞིག་ཡོད་རེད། རྣམ་པ་ཚོ་མཁྱེན་གསལ་རེད། སྦྲུ་སེལ། སྦེལ་ཇམ་གྱི་རྒྱལ་ས་སྦྲུ་སེལ། ང་ཚོ་དོན་གཅོད་ལས་ཁུངས་ཡོད་ས་དེ་ས་གནས་དངོས་གནས་ས་ཆ་གཙང་ང་གཞུང་གི་ལས་ཁུངས་གནད་ཡོད་ཡོད་ས་གི་ལས་ས་ཆ་ཞིག་ལ་ཡོད་རེད། དོན་གཅོད་ཐབས་ཆུང་ཆུང་མི་ཚ་བོ་ཡག་ཐག་ཆོད་འདུག་ལས་ཀ་ཕྱག་ལས་གནང་སྟངས་དེ་ཚོ། དེ་བཞིན་ཇི་ནི་ཝ་དོན་གཅོད་ཡོད་ས་དེ། ཇི་ནི་ཝ་གྲོང་ཁྱེར་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་མང་པོ་ཞིག་ཡོད་ས་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་ཕན་ཚུན་གྱི་གནད་དོན་ཆེན་པོ་ཞི་བའི་གྲོས་མོལ་ཐོག་ནས་ཕྱི་འབྲེལ་གྱི་ཐོག་ནས་སེལ་ཡག་གི་གྲོང་ཁྱེར་ལྟེ་བ་དེ་ལ་ཡང་དོན་གཅོད་ལས་ཁུངས་ཡོད་ས་དང་དོན་གཅོད་ལས་ཁུངས་ཀྱི་རྒྱ་ཆེ་ཆུང་དང་གང་ཅི་དང་ཡག་ཐག་ཆོད་རེད། ད་དོན་གཅོད་ལས་ཁུངས་གཞན་ཤོས་སྐྱོ་ཤོས་དེ་ཧྥ་རན་སི་སྟོབས་ཆེན་རྒྱལ་ཁབ་ཡིན་པ་རེད། ཧྥ་རན་སི་གི་ད་ལྟ་དོན་གཅོད་ལས་ཁུངས་དེ་93 94ནས་ཐབས་ཤེས་འཐེན་རྒྱུ་རེད། དེ་དུས་ང་ཚོ་དཔལ་འབྱོར་གྱི་ནུས་པ་ཡོད་མ་རེད། ཧྥ་རན་སི་ལ་བོད་པ་ཉུང་ཉུང་ཞེ་དྲག་རེད། པེ་རི་སི་གི་ཐད་ཀ་རེད་པ། རྣམ་པ་ཚོ་ད་མང་པོ་ཞིག་ཕྱག་བྲིས་སྤྱི་འཐུས་མང་པོ་ཕེབས་ཡོད་རེད། བཀའ་ཤག་བཀའ་བློན་མང་པོ་ཕེབས་ཡོད་རེད། ཕྱི་ལོགས་ཀྱི་ཟམ་པ་ཕ་རི་ལ་ཨ་ནི་ཕྱི་རྒྱལ་ནས་སྐྱབས་བཅོལ་ཡོང་མཁན་ཛ་དྲག་གི་བསྡད་ས་ཁང་པ་དེ་འདྲ་ཡོད་རེད། དེ་གི་ས་འོག་ལ་དོན་གཅོད་ཡོད་རེད། དེ་འདྲ་སོང་ཙང་བཀའ་ཤག་གི་ངོས་ནས་ཨ་ནི་དེ་ལ་ཅིག་འགྲོ་སོང་བཏང་བྱས་དོན་གཅོད་ལས་ཁུངས་གསར་པ་ཞིག་ཉོས་བཞག་པ་ཡིན་ན། ཨ་ནི་པེ་རི་སི་གི་ས་ཆ་ཡག་ཤོས་གོང་མ་ཁུག་པ་ཡིན་ན་གང་ལྟར་ད་གཞུང་གི་དང་མི་རིགས་གཅིག་གི་དང་རྒྱལ་ཁབ་གཅིག་གི་མཚན་གནས་རྒྱུན་འབྲེལ་གྱི་ཐོག་ནས་དོན་གཅོད་ལས་ཁུངས་ཅིག་འདི་ཙམ་པ་ལ། ཨ་ནི་དེ་གི་དོན་གཅོད་ལས་ཁུངས་གསར་པ་ཞིག་ཉོ། ཨ་ནི་ལས་བྱེད་ཀྱི་རྩིས་ཞིབ་ཡིན་ན་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་ད་ལྟ་རྐང་གཅིག་མ་གཏོགས་ཡོད་མ་རེད་ད། ཨ་ནི་དེ་འདྲ་སོང་ཙང་ཁོ་རང་ལ་དངོས་གནས་དྲང་གནས་ན་ཚ་ཡོང་ཆོག་གི་རེད་པ། ཁོ་རང་ཁྱམས་པ་ར་ཕོ་དངོས་གནས་ཀྱང་ཉལ་ས་ནོར་ན་དོན་གཅོད་སྒོ་རྒྱག་ཡ་རེད་ཤག་དེ་འདྲ་སོང་ཙང་ལས་ཀའི་ལས་བྱེད་གོ་སྒྲིག་བྱེད་སྟངས་ཡིན་ན་འདི་ཐོག་ལ་ངས་ཞན་ཆ་ཅིག་འདུག་མ་འོངས་པ་དེ་ལ་ལས་བྱེད་བཞི་ལྔ་ཅིག་སྦྲུ་སེལ་ནང་བཞིན་བསྐོ་བཞག་བྱེད་མ་ཐུབ་ན་ལས་བྱེད་གཉིས་གསུམ་ཡིན་གཅིག་མིན་གཅིག་བསྐོ་དགོས་ཀྱི་འདུག་འོ་དེ་འབོད་སྐུལ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རྩ་བའི་ལྷན་ཁང་ཚང་མ་ལོ་གལ་ཆེན་པོ་ཞེ་དྲག་རེད། ཡིན་པ་ནས་ང་རང་ངོས་ནས་ད་ལྟ་ཕྱི་དྲིལ་ལས་ཁུངས་དེ་གནད་འགག་ཞེ་པོ་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན། ང་ཚོ་ད་སྒྲིག་འཛུགས་དེ་འཐབ་རྩོད་རྩོད་མཁན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་དཀའ་ངལ་དེ་ད་ཆབ་སྲིད་དང་འབྲེལ་བའི་གི་དཀའ་ངལ་ཅིག་ཡིན་དུས་ཙམ་པ་ལ། ཨ་ནི་ང་ཚོ་ཆབ་སྲིད་དང་འབྲེལ་བའི་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་དགོས་ཀྱི་ཡོད་རེད། སོང་ཙང་དེའི་ཕྱི་དྲིལ་ལས་ཁུངས་ཀྱིས་གནང་གི་ཡོད་རེད། སོང་ཙང་དེ་འདྲའི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ཡ་ད་ཕྱག་ལས་བྱེད་དུས་མང་པོ་ཅིག་གསུངས་སོང་། ད་བསྐྱར་ལྡབ་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཡིན་པས་ནས་གལ་ཆེན་པོ་མཐོང་སོང་། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཚོ་ངོས་ནས་ ཕྱག་ལས་གནང་ཕྱོགས་ཐོག་ནས་བསྔགས་བརྗོད་ཞུ་མཁན་མང་པོ་བྱུང་སོང་། ང་རང་ཡིན་པ་ནི་ད་ག་རང་ཞུ་ཡ་ཡིན། ལྷག་པར་དུ་འདས་པའི་ལོ་ཁ་ཤས་ནང་ལ་ཡ་ངས་དོ་སྣང་བྱེད་པའི་སྐབས་སུ་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་སྙན་ཐོ་འདི་ཚོ་རེད། བསྒྲགས་གཏམ། གསར་འགོད་གསལ་བསྒྲགས། སྲིད་བྱུས་བསྒྲགས་གཏམ་འདི་ཚོ་ཆ་ཚང་ལོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་ཚད་དང་ལྡན་པ་ཚད་མཐོ་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་འདི་ཚོ་ཚང་མ་ལོ་བྲིས་སྟངས་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་ང་ཚོ་རྒྱལ་སྤྱིའི་གི་སྡིངས་ཆ་ལ་ཡ་ཕུལ་བའི་སྐབས་སུ་ཁོ་ཚད་དང་ལྡན་པ་ཅིག་བཟོས་ནས་ང་ཚོ་ཕུལ་དགོས་ཀྱི་ཡོད་རེད་བ། སོང་ཙང་འདི་འདྲའི་ཐོག་ནས་ཡག་པོ་ཞེ་དྲག་ཡོང་གི་འདུག་དེ་མུ་མཐུད་ནས་ད་ག་རང་གནང་རོགས་གནང་ཞེས་བྱས་ཞུ་ཡས་དང་། ལྷག་པར་དུ་ད་ལྟ་Tibet Museum་ནང་ལ་ཡ་ཕྱག་ལས་གནང་མཁན་ལས་བྱེད་ཚོ་ཡག་པོ་ཞེ་དྲག་གནང་གི་འདུག་དེ་ལས་འཛམ་བུ་གླིང་ག་བ་ག་ས་ནས་ད་ཕེབས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་ཡ་ད་ལྟ་རེ་རེ་བྱས་ནས་ཅིག་འགྲེལ་བཤད་རྒྱག་ཡ་དེ་ཚོ་ཨིན་ཇི་སྐད་ཐོག་ནས་ཡིན་པ་ནས་རྒྱག་གི་འདུག་ཧིན་དི་སྐད་ཡིན་ནས་ཡིན་པ་ནས་རྒྱབ་ཀྱི་འདུག་སོང་ཙང་འདི་འདྲའི་ཐོག་ལ་ཡ་ཡག་པོ་ཞེ་དྲག་གནང་གི་འདུག་ཟེར་བྱས་ཞུ་ཡ་གཅིག་དེ་ཡིན། ད་དེ་ནས་ང་ཚོ་ད་དེ་ཆབ་སྲིད་དང་འབྲེལ་བའི་གི་ལས་འགུལ་དང་ལས་འགུལ་སྤེལ་དགོས་ཡོད་དུས། ཡིན་ནའི་ང་ཚོ་སྔོན་རྩིས་ནང་ལ་ཡ་ཆབ་སྲིད་ཀྱི་ད་ཐོག་ནས་ད་འགྲོ་སོང་ད་ཁ་སང་གླེང་སློང་མང་པོ་ཅིག་བྱུང་བ་རེད། ད་འདི་ཐོག་ལ་ཡ་ཏན་ཏན་དགོངས་པ་བཞེས་དགོས་འདུག་ནས་ང་ཚོ་འདི་ཞུ་དུས་ཙམ་པ་ལ་ཡ་ཡང་སྤྱི་ཚོགས་ནང་ལ་ཡ་ཡོད་པའི་གི་ད་ཅིག་འགྲོ་སོང་འདི་ཚོ་མེད་པ་བཟོ་དགོས་རེད་ཟེར་ཞུ་གི་ཡོད་མ་རེད། ང་ཚོ་ད་ལྟ་སྤྱི་ཚོགས་ཀྱི་གནས་སྟངས་ཅིག་གཟིགས་པ་རེད་ཅེ་ན་ག་ལ་གང་འཚམ་ཅིག་སྔོན་མ་ལས་ཡར་རྒྱས་འགྲོ་ཡོད་རེད་བ། ཨ་ནི་མི་མང་པོ་ཅིག་ཕར་ཕྱི་རྒྱལ་དེ་བ་ལ་ཡིན་པ་ནས་སྤོས་ཀྱི་ཡོད་རེད། ཡིན་པ་ནས་བརྒྱ་ཆ་དེ་ད་རང་འཇགས་ཡིན་པའི་བཟོ་འདྲ་ཅིག་ད་མ་འོངས་པ་འདི་འདྲའི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་སོང་དེ་ཚོ་ལ་ཡ་ཅིག་མང་རུ་བཏང་ཡ་ད་མང་རུ་བཏང་བ་རེད་ཅེ་ན་ལས་ཀ་ད་དུང་མང་རུ་བྱེད་ཐུབ་ཡ་གི་གནས་བབ་ཅིག་ཡོང་གི་རེད་བསམ་གྱི་འདུག་སོང་ཙང་འདི་འདྲའི་ཐོག་ལ་ཡ་ཏན་ཏན་དགོངས་པ་བཞེས་དགོས་འདུག་ཅེས་ཞུ་ཡ་ཡིན། འདི་ནས་ད་ལྟ་ཕྱག་སྦྲེལ་གཅིག་གིས་གསུངས་སོང་། ད་ལྟ་ད་ང་ཚོ་ལས་ག་རེ་ཟེར་བ་ལས་ལས་དོན་གཅིག་དེ་ཨ་ནི་རྒྱ་ནག་གི་འཁྱོག་བཤད་བྱེད་རྒྱུ་དེ་ཚོ་ལ་ཡ་ང་ཚོ་གདོང་ལེན་བྱེད་དགོས་ཡ་དེ། ད་རྒྱ་ནག་གིས་ད་བོད་ཀྱི་མིང་དེ་ཚོ་འགྱུར་བ་བཏང་ཡས་རེད། ད་རི་རེད་ཆུ་རེད་ཚང་མ་འགྱུར་བ་བཏང་དུས་ཙམ་པ་ལ་ཡ་དེ་འདྲའི་ཐོག་ནས་ང་ཚོ་གདོང་ལེན་བྱེད་ཀྱི་ཡོད་རེད། ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་དེ་སེམས་ཅན་གྱི་ཐོག་ནས་ད་ལྟ་དོམ་དྲེད་ཟེར་བ་ཞིག་གསུངས་སོང་། ཕལ་ཆེར་པན་ཌ་ལབ་ཡ་དེ་ཡིན་ས་རེད། ང་རང་ད་ག་ཞུ་གི་ཡོད། ད་འདི་རྒྱ་ནག་གི་ཡིན་ཤག་ཤག་བྱས་བྱས་ད་འཛམ་བུ་གླིང་ལ་ཡ་ད་སེམས་ཅན་འདི་ཡར་བཏང་མར་བཏང་ཡར་ཁྲིད་ཕར་ཁྲིད་བྱས་བྱས་ད་རྒྱ་ནག་རང་གི་ཡིན་ཤག་ཤག་བྱས་ནས་འགྲོ་གི་འདུག་བ། འདི་ཐོག་ལ་ཡ་ད་འདི་བོད་ནས་རེད་འདུག་བ། ཡིན་པ་ནས་དེ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་ངོས་ནས་འདི་ཐོག་ལ་ཡ་ཡིན་པ་ནས་དགོངས་པ་ཅིག་བཞེས་བྱས་ག་འདྲས་གནང་དགོས་འདུག་ཨ་ནི་ཅིག་ཐ་སྙད་ཡིན་པ་ནས་ད་Tibetan Panda་ཟེར་བ་ཅིག་འདི་འདྲས་ཅིག་ད་འདི་སོ་སོ་ཤོ་ཅིག་བེད་སྤྱོད་བཏང་ཡ་གི་གནས་སྟངས་ཅིག་བྱུང་ན་ཡག་པོ་མེད་འགྲོ་ཟེར་བྱས་འདི་འདྲས་ཅིག་ཞུ་ཡ་ཡིན། མཐའ་མ་དེ་ལ་ཡ་དཔལ་ལྡན་ཚོགས་གཙོ་ད་ལྟ་བོད་གྲོང་ལས་གཞི་དང་འབྲེལ་བའི་ཐོག་ནས་ད་ཁ་སང་ཨ་རིའི་དོན་གཅོད་སྐབས་ལ་ཡ་ཞུ་དགོས་བསམ་ད་ཡིན་ན་ད་རིང་དེ་གླེང་སློང་ཅིག་བྱུང་བ་སོང་ཙང་། ད་འདིའི་ཐོག་ལ་ཡ་ངས་ས་གནས་ད་ག་རང་ལ་ཡ་བསྡད་མཁན་ཅིག་ཡིན་པ་སོང་ཙང་ཞིབ་འཇུག་ཏོག་ཙམ་ཅིག་བྱེད་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། ཐོག་མ་དེ་འགོ་ཚུགས་དུས་ཙམ་པ་ལ་ཡ་ད་ལྟ་ས་གནས་ལ་ཡ་ཡོད་པའི་ཁོ་རང་ཚོ་མི་ཁ་ཤས་ཤིག་གིས་འདུག་འགོ་བཙུགས་གནང་ཤག་དེ་ནས་ག་ལེ་ག་ལེ་གང་ལྟར་ཁོ་ལས་གཞི་དེ་རྒྱ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་སྒྲིག་འཛུགས་ལ་ཡ་འབྲེལ་བ་བྱས་བྱས་སྒྲིག་འཛུགས་ལ་ཡ་ད་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་དང་འདྲ་ཅིག་གནང་བ་འདྲ། སོང་ཙང་འདི་ནས་མར་གང་ལྟར་ཁོ་སྒྲིག་འཛུགས་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཁོ་སྤྱི་མཐུན་ཚོགས་པ་གི་འོག་ལ་ཡ་བྱུང་ན་ཡག་པོ་འདུག་ཟེར་བྱས་སྐད་ཆ་བྱུང་སྟངས་བཟོ་འདྲ་ཅིག་འདི་ནས་བྱུང་ཡོད་ས་རེད། སོང་ཙང་མཐའ་མ་དེ་ལ་ཡ་ནི་ཁོ་རང་ཚོ་རྒྱུན་ལས་ཚོ་སྐབས་གཅིག་གི་རྒྱུན་ལས་ཚོ་གི་ངོས་ནས་ད་ད་ལྟའི་གི་ཁོ་རང་ཚོ་གི་སྒྲིག་གཞིའི་ངོས་ནས་འདི་ཡོང་ས་མ་རེད་ཟེར་བ་ནས་ཨ་ནི་ཁྲིམས་རྩོད་པ་འདི་གའི་མཉམ་དུ་ལ་ཡ་སྐད་ཆ་བཤད་བྱས་ཨ་ནི་མཐའ་མ་དེ་ལ་ཡ་ཕལ་ཆེར་2024་འདི་བ་ལ་ཡ་ཨ་ནི་ཁོ་རང་ཚོ་སྤྱི་མཐུན་ཚོགས་པ་གི་འོག་ལ་ཡ་ད་སླེབས་ཡ་གི་གནས་སྟངས་དེ་འདུག་བྱུང་ཤག་ད་ཡིན་པ་ནས་སྐབས་དེ་དུས་ད་སྤྱི་མཐུན་ཚོགས་པའི་འོག་ལ་ཡ་སླེབས་པའི་སྐབས་སུ་མི་མང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ནི་ཁོ་རང་ཚོ་ངོས་ནས་ད་འཐུས་ཤོར་ཟེར་ནས་མི་འདུག་འདི་འདྲ་ཅིག་འགྲོ་བའི་གི་གནས་སྟངས་ཅིག་ཡིན་ས་རེད། གང་ཡིན་ཟེར་ན་མི་མང་མཉམ་དུ་ལ་ཡ་འདི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚུགས་ཡས་དང་གྲོས་བསྡུར་བྱེད་ཡས་དང་འདི་འདྲའི་རྩ་བ་ངོས་ནས་བྱུང་མེད་པའི་གི་གནས་སྟངས་ཡིན་འདྲ་ཅིག་རེད་ཤག་སོང་འདི་འདྲའི་ཡིན་པའི་སོང་ཙང་མི་མང་ནང་ལ་ཡ་བསམ་ཚུལ་ལ་ཡ་འདི་འདྲའི་སླེབས་ཀྱི་ཡོད་པའི་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཤག་ཟེར་བྱས་ཞུ་ཡ་ཡིན། ད་ཡིན་ན་ད་ལྟའི་ཆ་ལ་ཡ་ད་ག་ལ་གང་འཚམ་ས་བགྲོ་གླེང་འདི་ནང་ལ་ཡ་གྲོས་ཚོགས་ནང་ལ་ཡ་བྱུང་བ་རེད། ཐག་གཅོད་ཡིན་འདྲ་བྱུང་བ་རེད། ཨ་ནི་མུ་མཐུད་བྱས་ལས་གཞི་ཁོ་རང་ཚོ་འགྲོ་བསྡད་ཤག་ཨ་ནི་ས་ཆ་ཡིན་པ་ནས་ཁོ་རང་ཚོ་གི་ལྟ་བྱས་ཁ་སང་ཉེ་ཆར་ད་མི་ནི་སོ་ཊ་ནང་ལ་Cottage Grove་ཟེར་བྱས་ས་ཆ་ཅིག་ཡོད་རེད། དེ་ལ་ཡ་ས་ཆ་ལྟ་གི་ཡོད་ཟེར་བྱས་གསུང་གི་འདུག་ཨ་ནི་ས་གནས་འདི་གི་རྫོང་དཔོན་ཡིན་པ་ནས་ཁ་སང་ཁོ་རང་ཚོ་ལོ་གསར་ལ་ཡ་སྐུ་མགྲོན་འདུག་དེ་འདྲ་ཞུ་བའི་གི་གནས་སྟངས་ཅིག་ཆགས་བསྡད་འདུག་ཟེར་བྱས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ང་རང་ངོས་ནས་ད་ལྟ་ད་སེམས་འཚབ་དང་སྦྲགས་ནས་ཅིག་ག་རེ་ཞུ་ཡ་ཡིན་ཟེར་བྱས་ཞུས་ན། ང་ཚོ་འདི་ཐོག་ལ་ཡ་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་ལྟའི་གི་ཨ་རིའི་སྲིད་གཞུང་གི་ངོས་ནས་སྤྱི་ཡོངས་ཀྱི་ཨ་རི་ལ་ཡ་ད་ལྟ་ཅིག་ག་རེ་ཟེར་མི་རིགས་གཞན་ལབ་དགོས་རེད་བ། དེ་འདྲས་ཀྱི་ད་ལས་གཞི་ཡིན་ནའི་རེད། ལས་ཀ་ཡིན་ནའི་ག་རེ་ཡིན་ནའི་ལ་མིག་ཆེན་པོ་ཅིག་གདངས་ཅིག་བལྟས་བསྡད་ཡོད་རེད། ལྷག་པར་དུ་ང་ཚོའི་ས་གནས་ལ་ཡ་ད་རྣམ་པ་ཚོ་ཅིག་ཞིག་ན་གཟིགས་ཡོད་ཀྱི་རེད། མི་ནི་སོ་ཊ་ནང་ལ་གནོད་འཚེ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། སོ་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ག་ཚོད་ཅིག་གི་འདི་སོ་སོ་involve་ལབ་ཀྱི་རེད་བ། དེ་འདྲས་ཅིག་བྱེད་དགོས་ཡོད་མེད་འདི་ཐོག་ལ་ཡ་ཏན་ཏན་མ་འོངས་པ་དགོངས་པ་བཞེས་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།